ཞོགས་པ་བདེ་ལེགས། འོ་ཡ། ད་ང་ཚོ་ལེའུ་ལྔ་པ་གི་རྩ་བའི་ཚིགས་བཅད་འདྲ་བོ་དེ་དེ་སླེབས་ཡོད། ད་ཁ་སང་དེ་32འགྲོ་རེད། ད་ལེའུ་ལྔ་པ་གི་ཚིགས་བཅད་32འགྲོ་ནས་ད་དེ་རིང་33པ་འགོ་འཛུགས་ཡས་བྱས། ད་ཁ་སང་དེ་32པ་དེའི་ནང་ལོགས་ལ་སེམས་བྱུང་རྒོད་པ་དང་གཉིད་དང་དེ་ཚོ་སྤང་དགོས་རེད་ཟེར་ཞོར། གཉིད་ལ་བརྟེན་ནས་ལས་ཐབས་བྱ་ཡོང་གི་ཡོད་རེད། གཉིད་ལ་བརྟེན་ནས་བྱ་བ་སྒྲུབ་ཡ་ལ་འགལ་རྐྱེན་བྱེད་ཀྱི་ཡོད་རེད། འོ་ད་གཉིད་ཀྱི་བདེ་བ་ལ་ཆགས་པའི་ཆགས་པ་ཁོ་རང་ཡང་ལེ་ལོ་བཞག་གི་ཡོད་རེད། དེ་ཡིན་དུས་གཉིད་ཡང་སྤང་དགོས་ཀྱི་ཡོད་རེད། གཉིད་ལ་ཆགས་པའི་ཆགས་པ་དེ་ཡང་སྤང་དགོས་ཡ། དེ་ནས་སེམས་བྱུང་རྒོད་པ་ཟེར་ཡ་དེ་ཏིང་ངེ་འཛིན་གནས་ཆ་གཅིག་མེད་པ་བཟོ་མཁན་ཅིག་རྒོད་པ་ཆགས་ཀྱི་ཡོད་རེད། ད་བྱིང་བ་དང་རྒོད་པ་ཟེར་དུས། ཉེ་བའི་ཉོན་མོངས་ནང་ལ་རྒོད་པ་ཟེར་དུས། འོ་དེ་རྒོད་པ་དེ་འདོད་ཆགས་སེམས་ཆགས་པའི་ཡུལ་ལ་ཕར་ཁྲིད་འཇུག་མཁན་གྱི་སེམས་བྱུང་དེ་ལ་རྒོད་པ་ཟེར་གྱི་ཡོད། དེ་ཡང་སྤང་དགོས་ཀྱི་ཡོད་རེད། དེ་ནས་ད་དེ་རིང་འགྱོད་པ་སྤང་དགོས་ཡ། ད་སེམས་བྱུང་20ནང་ལ་ཡོད་པ། སེམས་བྱུང་ཉེ་བའི་ཉོན་མོངས་20ནང་འགྱོད་པ་ཟེར་ཡོད་རེད་ད། འོ་མ་རེད། གཉིད་འགྱོད། འོ་གཉིད་དང་འགྱོད་པ་ཟེར་དུས་ག་ལ་སེམས་བྱུང་ཉོན་མོངས་ནང་ལ་བཞག་ཡོད་མ་རེད། འོ། འགྱོད་པ། འགྱོད་པ་དེ་གཞན་འགྱུར་བཞི་ནང་རོ། གཉིད་འགྱོད་རྟོག་དཔྱོད་གཉིས་ཟེར། གཉིད་དང་འགྱོད་པ་རྟོག་པ་དཔྱོད་པ་ཟེར་དུས་ག་ལ་གཞན་འགྱུར་བཞི་ནང་ལ་བཞག་ཡོད་རེད་བ། ད་ཀུན་བཏུས་ནང་བྱས་པས་ན། ད་འགྱོད་པ་དེ་བྱེད་རྒྱུ་ཡོད། འགྱོད་པ་དེ་སྤང་དགོས་རེད་ལབ་དུས་ག་ལ། ད་བྱ་བ་ངན་པ་འདྲ་བོ་བྱས་པས་ན། ཅི་ད་ང་ཚོ་བྱ་བ་ངན་པ་བྱས། བྱ་བ་ངན་པ་བྱས་པས་ན། བྱས་པ་ལ་འགྱོད་པའི་འགྱོད་པ་དེ་དགེ་བ་བཞག་ཡོད་རེད་བ། གཞན་འགྱུར་ཟེར་དུས་ག་ལ་བྱ་བ་ངན་པ་བྱས། འོ་ད་དེ་ལ་འགྲིག་མ་སོང་བསམ་པའི་བློ་དེ་དགེ་བ་རེད་དེ་ཡོད་རེད་བ། ཡིན་ན་ཡང་འགྱོད་པ་སྐྱེས་ཚར་བའི་རྗེས་ལ་སོ་སོ་ལ་ཡང་སེམས་ནང་ལ་མ་སྐྱིད་པ་ཆགས་བྱུང་དགོས་རེད་བ། དེ་ཡིན་དུས་དང་པོ་ཁོ་རང་ནས་བྱ་བ་ག་རེ་ནས་འགྱོད་པ་མེད་པ་བྱེད་ཡ་དེ་གལ་ཆེན་པོ་རེད། རེད་བ། ང་ཚོ་ས་སྐྱ་གི་གསུང་རབ་ཅིག་ན་ཡོད་བ། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན། འགྱོད་པ་རྗེས་ལ་སྐྱེས་ན་གླེན་པའི་རྟགས་ཟེར་མ་རེད། གླེན་པའི་རྟགས་ཟེར་གླེན་པ་ཡིན་ཟེར་ཅིག་ད་ག་ད། འགྱོད་པ་ག་རེ་སྐྱེས་པ་ཡིན་ན་ཡང་དེའི་རྗེས་ལ་ཡང་སྡུག་བསྔལ་ཅིག་སླེབས་ཡ་ཅིག་ཡོད་རེད་བ། སྡུག་བསྔལ་སླེབས་ཡ་ཅིག་ཡོད་རེད་བ། དགེ་བ་བྱས་པ་ཡིན་ན་འགྱོད་པ་སྐྱེས་པ་ཡིན་ན་སྡུག་བསྔལ་ཅིག་མ་སྐྱིད་པ་ཆགས་ཡ་ཅིག་མ་གཏོགས་མི་འདུག་མི་དགེ་བ་བྱས་པ་ལ་བརྟེན་ནས་འགྱོད་པའི་འགྱོད་པ་ཅིག་སྐྱེས་ཚར་བའི་རྗེས་ལ་ཡང་སེམས་ནང་ལོགས་ལ་ག་དུས་ཡིན་ནའི་ཅིག་མ་སྐྱིད་པ་འདྲ་བོ་ཡོང་ཡ་ཅིག་ཡིན་དུས་འགྱོད་པས་བཟོ་གི་ཡོད་རེད་བ། ད་འགྱོད་པ་མེད་པ་བྱེད་ཡ་དེ་གལ་ཆེན་པོ་རེད། གང་ལྟར་དགེ་བ་ལ་འགྱོད་པ་བྱས་ནས་མི་དགེ་བ་ལ་བྱས་པའི་གི་བྱ་བ་ངན་པ་བྱས་པ་ལ་བརྟེན་ནས་འགྱོད་པ་སྐྱེས་པ་ནི་འདྲ་འདུག་རང་ཉིད་ཀྱིས་བཟང་པོ་བྱ་བ་བྱས་པ་ལ་བརྟེན་ནས་རྗེས་ལ་ཡང་འགྲིག་མ་སོང་བསམ་པའི་བྱ་བ་བྱས་ད་ཅིག་གི་འགྱོད་པ་སྐྱེས་པ་ནི་འདྲ་འདུག་གང་ལྟར་འགྱོད་པ་སྐྱེས་ཚར་བའི་རྗེས་ལ་སོ་སོ་ལ་ཡང་དཀའ་ངལ་ཅིག་མ་གཏོགས་མེད་པ་ཡིན་དུས་འགྱོད་པའི་རིགས་མ་ཡོང་བ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཡང་མཐའ་གཅིག་ཏུ་འགྱོད་པ་ཟེར་དེ་མི་དགེ་བའི་སེམས་བྱུང་བཞག་གི་ཡོད་མ་རེད། རེད་བ། འགྱོད་པ་ལ་དགེ་བའི་ཆ་ཅིག་ཡོད་རེད། མི་དགེ་བའི་ཆ་ཅིག་ཡོད་རེད། འོ་ལགས་སོ། དེ་རེད། ད་དཔེར་ན་བྱ་བ་ངན་པ་བྱས་པ་ལ་བརྟེན་ནས་འགྱོད་པ་བྱས་ཡོང་དུས་ད་དགེ་བ་ཆགས་ཀྱི་ཡོད་རེད། གང་ཟེར་ན་དེ་གིས་ད་སྡིག་པ་དག་འགྲོ་གི་ཡོད་རེད་བ། རེད་བ། སྡིག་པ་དག་ཡ་ཅིག་འགྱོད་པ་རེད་དོ། ང་ཚོ་བཤགས་པ་བྱས་ཡོང་དུས་ཀ་འགྱོད་པ་དང་སྡོམ་པ་ཟེར་དོ། འགྱོད་སེམས་གཉིས་དེ། འགྱོད་པ་དང་སྡོམ་སེམས་གཉིས་པོ་དེ་ད་བཤགས་པའི་ནང་ནས་ད་བཤགས་པ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་འགྱོད་པ་སྤང་དགོས་ཡ་དེ། འགྱོད་པ་ངན་པ་བྱས་པ། འགྱོད་པ་ངན་པ་བྱས་ལ་འགྱོད། ཕྱིས་ལྟུང་བ་ནི་ལས་བྱུང་བ། བྱས་ཙང་ད་གང་ལྟར་ད་སོ་སོ་ལ་ཡ་དཀའ་ངལ་འཕྲད་ཡ་གི་གཞི་དེ་དང་པོ་ནས་མ་ཡོང་བ་བྱེད་དགོས་རེད་ཟེར་ཅིག་བཞག་ན་འགྲིག་གི་འདུག་བ། རེད་བ། འགྱོད་པ་མ་ཡོང་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་བྱས། དེ་ནས་དེ་གཞུག་གུ་ལ་ཡ་ད་འགྱོད་པ་སྤང་དགོས་ཡ་གི་རྩ་བའི་ཚིག་དེ། འགྱོད་པ་ངན་པ་བྱས་ལ་འགྱོད། ཕྱིས་ལྟུང་བ་ལས་བྱུང་བའོ། ད་དེ་གཞུག་གུ་ལ་ཐེ་ཚོམ་སེལ་དགོས་ཡ་གི། ཐེ་ཚོམ་གྱི་སེལ། ད་ཉོན་མོངས་ཅན་གྱི་ཐེ་ཚོམ་སེལ། ད་དེ་ཐེ་ཚོམ་དེ་ཕལ་ཆེར་རྩ་བའི་ཉོན་མོངས་ཁྲོད་ཀྱི་ཐེ་ཚོམ་ཅིག་བཞག་གི་ཡོད་རེད་བ། ང་ཚོ་ལ་ཉོན་མོངས་དེ་ལ་རྩ་བའི་ཉོན་མོངས། རྩ་བའི་ཉོན་མོངས། ཉེ་བའི་ཉོན་མོངས་ཟེར་སྡེ་ཚན་གཉིས་བྱས། ད་ཀུན་བཏུས་ནང་བྱས་པས་ན་རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20བཞག་ཡོད་རེད་བ། ད་རྩ་བའི་ཉོན་མོངས་གཅིག་ནང་ལོགས་ལ་རྩ་བའི་ཉོན་མོངས་དྲུག་གི་ནང་གསེས་ཀྱི་ད་ཐེ་ཚོམ་ཅིག་རེད། རེད་བ། ད་ཐེ་ཚོམ་ཟེར་ཡ་དེ་སྤྱིར་བཏང་ག་རེ་ཟེར་བ་ད། བདེན་པ་ཡིན་པ་ལ་བདེན་པ་ཡིན་མིན་ཐེ་ཚོམ། དཀོན་མཆོག་གསུམ་སྐྱབས་ཡུལ་ཡིན་དང་མ་ཡིན་ཐེ་ཚོམ། ལས་རྒྱུ་འབྲས་བདེན་པ་ཡིན་དང་མ་ཡིན་ཐེ་ཚོམ་ཟེར་ཡ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་གྱི་ཡོད་རེད་བ། དེ་ཚོ་མ་སེལ་བ་ཡིན་ན་རང་རྒྱུད་ལ་ཡ་ད་དགེ་བ་སྟོབས་ཆེན་པོ་ཅིག་བསགས་ཐུབ་ཀྱི་ཡོད་མ་རེད། སྒྲུབ་ཐུབ་ཀྱི་ཡོད་མ་རེད། དགེ་བ་སྒྲུབ་ཐུབ་ཀྱི་ཡོད་མ་རེད། སྡིག་པ་སྤོང་ཐུབ་ཀྱི་ཡོད་མ་རེད། ད་དེ་ཐེ་ཚོམ་དེ་སེལ་དགོས་ཀྱི་ཡོད་རེད། ཉོན་མོངས་ཅན་གྱི་ཐེ་ཚོམ་སྤང་བྱ་རེད་མ་གཏོགས་སྤྱིར་བཏང་ང་ཚོའི་ཐེ་ཚོམ་ཟེར་ཡ་དེ་སྤང་བྱ་མ་རེད། དོར་བྱ་མ་རེད། རེད་བ། ཐེ་ཚོམ་ཟེར་དེ་དཔེར་ན་ང་རང་ཚོ་དཔེ་ཆ་ལྟ་མཁན་ཅིག་ཡིན་ན། དཔེ་ཆ་ལྟ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ད་ཐེ་ཚོམ་རིགས་མང་པོ་ཅིག་ཡོད་པ་ཡིན་ན་དེ་ནས་ཅིག་མཁས་པ་ཆགས་ཡ་གཞི་འདྲ་བོ་ཅིག་ཡོང་གི་འདུག་ཐེ་ཚོམ་ཟེར་དུས་ག་རེ། འོ་ད་དེ་ག་རེ་ཟེར་གྱི་ཡོད་ན། དེའི་དོན་དག་ག་རེ་ཟེར་གྱི་ཡོད་ན། དེ་འདྲའི་ག་རེ་ཡིན་ན་བསམ་པ་ཅིག་ཐེ་ཚོམ་མང་པོ་ཅིག་སླེབས་པ་ཡིན་ན། དེ་ཐེ་ཚོམ་མང་པོ་ལ་སླེབས་ནས་བསམ་བློ་བཏང་ཡ་ཅིག་གོ་སྐབས་རག་གི་ཡོད་རེད། མི་ལ་སྐད་ཆ་དྲི་ཡ་ཅིག་གོ་སྐབས་རག་གི་ཡོད་རེད། དེ་ལ་བརྟེན་ནས་ཐེ་ཚོམ་སེལ་ནས་འོ་ད་འགྲིག་སོང་ཟེར་ཡོང་གི་རེད་བ། ད་ང་ཚོ་མང་པོ་ཞིག་ཐེ་ཚོམ་གྱི་རིགས་བཅད་མེད་དུས་དེ་ལ་དོགས་པ་བྱེད་ཀྱི་མ་རེད། དོགས་པ་མ་བྱེད་དུས་མ་ཤེས་པའི་ཆ་མང་པོ་ཡོང་གི་འདུག་བ། ང་རང་ཚོ་ལ་མ་ཤེས་པའི་ཆ་མང་པོ་ཡོང་ཡ་དེ་རྩ་བའི་གི་དོགས་པ་མེད་ཙང་མ་ཤེས་པའི་ཆ་མང་པོ་ཡོང་གི་རེད། དོགས་པ་སླེབས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དང་པོ་སློབ་སྦྱོང་བྱེད་མཁན་ཅིག་དང་མཁས་པ་ཆགས་དགོས་ཀྱི་ཡོད་ན། མཁས་པ་ཆགས་དགོས་ཡ་ཅིག་ཡིན་ན་ནི་དང་པོ་གི་རྨང་གཞི་འདྲ་བོ་དེ་དོགས་པ་དེ་དགོས་ཀྱི་ཡོད་རེད། དོགས་པའི་གཞི་ཅིག་ཡོད་དགོས་ཀྱི་རེད། དོགས་པའི་གཞི་ཅིག་ཡོད་པ་ལ་བརྟེན་ནས་དེ་ནས་ལམ་ཐོས་དཔེ་ཆ་བལྟ། མི་ལ་སྐད་ཆ་དྲིས། དེ་ནས་བསམ་བློ་བཏང་བྱས་ཡོང་དུས་དེ་ནས་བསམ་པའི་དོན་དེ་ངེས་པ་རྙེད་ཡ་ཅིག་ཡོང་གི་རེད་བ། དེ་ཡིན་དུས་རྗེ་རིན་པོ་ཆེ་གིས་ག་རེ་བ་ད་ཐོག་མཐའ་མ་རེད། ཐོག་མཐའ་བར་གསུམ་དགེ་བ་ཟེར་གྱི་སྨོན་ལམ་ཅིག་ཡོད་རེད། དེའི་ནང་ལོགས་ཇི་ལྟར་ཐོས་པའི་དོན་ལ་རིག་པ་ཞེས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་འདུག་ད་རྗེ་རིན་པོ་ཆེ་གིས་བསམ་བྱའི་དོན་ལ་བསམ་ལས་བྱུང་བ་ཡི་ཟེར་དུས་བསམ་བྱའི་དོན་ག་རེ་རེད། སོ་སོ་སློབ་སྦྱོང་བྱེད་ཡག་གི་ད་གཞུང་ག་རེ་ཡིན་ནའི་དེ་ལ་བསམ་བྱའི་དོན་དེ་རེད་བ། དེ་ལ་ཡང་བསམ་བློ་བཏང་ནས་བྱུང་བ་བསམ་བྱུང་གི་ཤེས་རབ་རེད་བ། ད་བསམ་བྱུང་གི་ཤེས་རབ་སྐྱེས་པ་ལ་བརྟེན་ནས་ཐེ་ཚོམ་ཆོད་འགྲོ་གི་ཡོད་རེད། རེད་བ། ང་ཚོ་དེ་ཡོད་རེད་བ། ཐོས་བྱུང་ཐོས་བྱུང་གི་ཤེས་རབ། བསམ་བྱུང་བསམ་བྱུང་གི་ཤེས་རབ། སྒོམ་བྱུང་སྒོམ་བྱུང་གི་ཤེས་རབ་ཟེར་སྡེ་ཚན་གསུམ་ཡོང་གི་འདུག་བ། དེ་ཡིན་དུས་བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། བསམ་བྱའི་གནས་དེ་ཚོ་ལ་ཡང་ད་ང་ཚོ་རིག་པ་བཞི་དང་ལྡན་པའི་ཐོག་ནས། དེ་ནས་སོ་སོའི་བསམ་བློ་བཏང་སའི་ཡུལ་དེ་ལ་ཡང་བསམ་བློ་བཏང་ནས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས་ནས། དེ་ནས་ཐེ་ཚོམ་ཆོད་པར་ཤོག་ཟེར་སྨོན་ལམ་སྐྱོན་གྱི་འདུག་འོ་དེ་ནང་བཞིན་བྱས་ནས་ད་ཐེ་ཚོམ་གྱི་རིགས་དེ། ད་ཉོན་མོངས་ཅན་གྱི་ཐེ་ཚོམ་རིགས་དེ་སེལ་དགོས་ཀྱི་ཡོད་རེད། སྤྱིའི་ཆ་བའི་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་དོགས་པའི་རྣམ་གཞག་མང་པོ་ཡོད་དགོས་ཀྱི་རེད། དཔེར་ན་དང་དེ་བཞག་ན་སངས་རྒྱས་ཟེར་མཁན་དེ་ག་འདྲ་ཅིག་རེད། རེད་བ། སངས་རྒྱས་མི་བསླུ་བ་ཡིན་པའི་རྒྱུ་མཚན་ག་རེ་རེད། རེད་བ། ཆོས་དཀོན་མཆོག་མི་བསླུ་བ་ཡིན་པའི་རྒྱུ་མཚན་ག་རེ་རེད། དགེ་འདུན་མི་བསླུ་བ་ཡིན་པའི་རྒྱུ་མཚན་ག་རེ་རེད། ལས་རྒྱུ་འབྲས་བདེན་པ་ཡིན་དང་མ་ཡིན་ག་རེ་རེད་ཟེར་ཐེ་ཚོམ་ཡོད་པ་ཅིག་དགོས་ཀྱི་ཡོད་རེད། ད། རེད་བ། ལས་རྒྱུ་འབྲས་བདེན་པ་རེད་མ་རེད་ཟེར་བརྗོད་རེད། ད་ལྟ་སློབ་སྦྱོང་བྱེད་པའི་སྐབས་ལ་ཐེ་ཚོམ་དགོས་ཀྱི་འདུག་བ། དེ་ཡིན་དུས་ད། ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་དུས་སྐབས་ལ་ད། ལས་རྒྱུ་འབྲས་ད་བདེན་པ་ཡིན་འགྲོ་མིན་འགྲོ། ཕལ་ཆེར་བདེན་པ་ཡིན་ས་མ་རེད་བསམ་པའི་ད་ཐེ་ཚོམ། ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་ཕལ་ཆེར་དོན་མེད་རྒྱུད་ཀྱི་ཐེ་ཚོམ་ཅིག་ཡོད་རེད་བ། རེད་བ། ག་འདྲས་ཡིན་ནམ་མ་ཡིན་ཟེར་ཡ་ཅིག་ཕལ་ཆེར་དགོས་ཀྱི་ཡོད་རེད། རེད་བ། སངས་རྒྱས་བདེན་པ། སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་ཡིན་ནམ། སངས་རྒྱས་ཟེར་ཡ་དེ་སྐྱབས་ཡིན་དང་མ་ཡིན། དེ་ག་འདྲས་སེ་སྐྱབས་ཐོབ་ཀྱི་རེད་མ་རེད་ཟེར། དེ་འདྲས་ཞིག་ཆགས་ཀྱི་ཡོད་དགོས་ཀྱི་ཟེར་བ། དེ་འདྲས་བྱས་པས་ན་ཐེ་ཚོམ་སེལ་ཡ་འབྱུང་གི་འདུག་བ། དེ་བྱས་དེ་ནས་དེའི་ཐེ་ཚོམ་རེད་དེ་དགོས་ཡ་དེ་བྱས། ད་སངས་རྒྱས་ད་བདེན་པ་ཡིན་ས་མ་རེད་བསམ་པ་ཅིག་ཡོད་རེད་བ། དོན་མེད་རྒྱུད་ཀྱི་ཐེ་ཚོམ། ལས་རྒྱུ་འབྲས་ཟེར་ཕལ་ཆེར་བདེན་པ་ཡིན་ས་མ་རེད། སྐྱབས་གནས་དཀོན་མཆོག་གསུམ་ཕལ་ཆེར་བདེན་པ་ཡིན་ས་མ་རེད་ཟེར་ཅིག་ཡོད་རེད་བ། དེ་ཚོ་སེལ་དེ་སེལ་དགོས་ཀྱི་ཡོད་རེད། ད་མ་སེལ་བ་ཡིན་ན་ད་སོ་སོའི་ལས་འབྲས་སྤང་བླང་བྱེད་ཐུབ་ཡ་ཅིག་མེད་པ་རེད་བ། འོ་དེ་འདྲས་ཞིག་གསུང་གི་ཟེར། ད་དེ་ལ་དབྱེ་བ་ཕྱེ་ཡ་ཅིག་དེ་འདྲས་རེད་ཤག་དེ་ཡིན་དུས་ཐེ་ཚོམ་སེལ་དགོས་ཡ་དེ། ད་ཐེ་ཚོམ་ཉོན་མོངས་ཅན་གྱི་ཐེ་ཚོམ་རེད་རེད་བ། བདེན་དང་དཀོན་མཆོག་གསུམ་སོགས་ལ། བློ་རྣམ་གཉིས་ནི་ཐེ་ཚོམ་མོ། ད་བདེན་དང་ཟེར་དུས་བདེན་པ་ཟེར་རེད་བ། ང་རང་ཚོ་སྐད་ཆ་ག་རེ་བཤད་ན་ཡང་ཡིན་པ་མ་ཡིན་པ་བཤད་ཆོག་རེད་བ། འོ་ད་དེ་ཚོ་ཡིན་པ་མ་རེད། དེ་མ་རེད། དེ་རེད་ཟེར་བདེན་པ་བྱས་རེད་བ། དཀོན་མཆོག་གསུམ་སོགས། ད་བདེན་པ་ཟེར་དུས་སྤྱིར་བཏང་ང་ཚོ་མི་གི་གཅིག་གི་དངོས་ཡོད་གནས་ཚུལ་ཤེས་དེ་ཉིད་གཅིག་གིས་མར་བཤད་ཡོང་དུས་དེ་བདེན་པ་ཡིན་ས་མ་རེད་བསམ་པའི་གི་ཐེ་ཚོམ་ཅིག་འདུག་བ། དེ་སེལ་དགོས་ཀྱི་ཡོད་རེད། རེད་བ། ཁོ་དངོས་སུ་ཤེས་ནས་བཤད་ཡོང་དུས་ག་ལ་དེ་བདེན་པ་ཡིན་ས་མ་རེད་བསམ་པའི་བློ་དེ་ཐེ་ཚོམ། ཉོན་མོངས་ཅན་གྱི་ཐེ་ཚོམ་ཆགས་ཡོད་ས་རེད། དེ་སེལ་དགོས་ཀྱི་ཡོད་རེད། དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་དེ་ང་ཚོ་སྐྱབས་བསླུ་བ་མོ། སྐྱབས་བསླུ་བ་བསླུ་མེད་རེད་ལབ་དགོས་རེད་བ། བསླུ་བ་མེད་པ་ཡིན་ས་མ་རེད་བསམ་པ་ཅིག་ཡོད་རེད་བ། མ་ཡིན་པའི་རྒྱུ་མཚན་བཀོད་ཡོང་དུས་ངས་དཀོན་མཆོག་ལ་མཆོད་པ་ཕུལ་བས་ང་ལ་ཕལ་ཆེར་དངོས་གྲུབ་རག་གི་མི་འདུག་ཟེར་གྱི་མ་རེད། སངས་རྒྱས་དཀོན་མཆོག་ལ་ངས་མཆོད་པ་ཕུལ་བས་ང་རང་གི་རེ་བ་གི་ཅིག་བརྒྱབ་བྱས་ནས་མཆོད་པས་ཕལ་ཆེར་ང་ལ་འདོད་པའི་གི་དོན་འགྲུབ་མ་སོང་། ཕལ་ཆེར་ཡིན་ས་མ་རེད་བསམ་པའི་དོན་མེད་རྒྱུའི་ཐེ་ཚོམ་ཅིག་འདུག་དེ་སྤང་བྱ་ཡིན་ས་རེད། ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་དེ་བཞག་དགོས་ས་རེད་བ། དེ་ནས་ལས་རྒྱུ་འབྲས་དེ་ཕལ་ཆེར་བདེན་པ་ཡིན་ས་མ་རེད། མ་ཡིན་པའི་རྒྱུ་མཚན་བཀོད་ཡོང་དུས་མི་ངན་པ་བྱེད་མཁན་དེ་མཐུན་རྐྱེན་ཡག་པོ་འདུག་བ་ནི། རེད་བ། རྐུན་མ་རྒྱག་ཇག་པ་རྒྱག་མི་ལ་རྫུན་བཤད་ཕྲ་མ་བཤད་མགོ་སྐོར་བྱེད་བཏང་དེ་ཉིད་དེ་དཔེ་ཡར་རྒྱས་འགྲོ་གི་འདུག་མི་ཡག་པོ་ཆགས་ཀྱི་འདུག་བ། མི་ཡག་པོ་ཟེར་ནས་ད་མཐུན་རྐྱེན་ཡག་པོ་ཆགས་ཀྱི་འདུག་འོ་ད་མི་ཡག་པོ་བྱེད་མཁན་སྒོ་ཀུན་ནས་ད་ཅིག་གི་བསམ་རྒྱུ་ཅིག་ཆོས་རང་མ་གཏོགས་མེད་དེ་ཉིད་ནི་ན་ཡ་ཚ་ཡ་དུ་མང་པོ་འདུག་ད་ཕལ་ཆེར་ལས་རྒྱུ་འབྲས་བདེན་པ་རེད་ས་མ་རེད་བསམ་པ་ཅིག་འདུག་འོ་དེ་སྤང་བྱ་རེད་མ་གཏོགས་ལས་རྒྱུ་འབྲས་ག་འདྲས་རེད་ཟེར་དེ་དང་པོ་སློབ་སྦྱོང་བྱེད་པའི་སྐབས་ལ་ལས་རྒྱུ་འབྲས་ག་འདྲས་རེད་བསམ་པ་ཅིག་དགོས་ཀྱི་ཡོད་རེད། རེད་བ། ལས་རྒྱུ་འབྲས་དེ་ག་འདྲ་ཅིག་རེད་ཟེར་དེ་ག་འདྲས་ཅིག་ཡིན་ནམ་ཟེར་ཅིག་དེ་དགོས་ཀྱི་ཡོད་རེད། དེ་སྤང་བྱ་རེད་ཟེར་དགོས་ས་མ་རེད། ད་མ་ཡིན་པ་དེ་ཡིན་ས་མ་རེད་བསམ་པའི་བློ་ཅིག་འདུག་འོ་ད་ཐེ་ཚོམ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་དགོས་དེ་སྤང་བྱ་རེད། བདེན་དང་དཀོན་མཆོག་བདེན་པ་ཤེས་དེ་ཉིད་གཅིག་གིས་རེད་ལབ་ཡོང་དུས་ཕལ་ཆེར་ཡིན་ས་མ་རེད། རེད་བ། སྐྱབས་གནས་དཀོན་མཆོག་གསུམ་ཟེར་ཡ་དེ་ང་ཚོའི་སྐྱབས་དང་མགོན་ཟེར་ཡ་དེ་རེད་མི་འདུག་ཕལ་ཆེར་ཡིན་ས་མ་རེད། དེ་ནས་ལས་རྒྱུ་འབྲས་ཟེར་མཁན་དེ་ཕལ་ཆེར་བདེན་པ་ཡིན་ས་མ་རེད། དེ་ནས་བློ་ཕལ་ཆེར་བདེན་པ་ཡིན་ས་མ་རེད་ཟེར་དུས་ག་ལ་བློ་རྦད་དེ་མཐའ་གཅིག་ཏུ་ཕལ་ཆེར་ཡིན་ས་མ་རེད་ལབ་དུས་ག་ལ་མཐའ་གཅིག་ཏུ་མ་རེད་ཟེར་གྱི་ཡོད་མ་རེད། རེད་བ། ཕལ་ཆེར་ཡིན་ས་རེད་ལབ་དུས་མཐའ་གཅིག་ཏུ་རེད་ཟེར་གྱི་ཡོད་མ་རེད། ཡིན་ན་མིན་ན་ཟེར་དུས་མཐའ་གཉིས་ལ་དོགས་བསྡད་ཡོད་རེད། ད་དེ་ཡིན་དུས་ཐེ་ཚོམ་གྱི་རིགས་དེ་ཚོ་སེལ་དགོས་ཀྱི་རེད། ད་ཕལ་ཆེར་ཡིན་ས་མ་རེད་བསམ་པའི་གི་ཉོན་མོངས་ཅན་གྱི་ཐེ་ཚོམ་དེ་བཞག་དགོས་ཟེར་བ། ང་ཚོ་མ་གི་རྩ་བའི་ཉོན་མོངས་དྲུག་ནང་ལ་ཐེ་ཚོམ་སེལ་ཏེ་ཉོན་མོངས་ཅན་གྱི་ཐེ་ཚོམ་ལབ་དུས་ག་ལ་ཉོན་མོངས་ཅན་གྱི་ཐེ་ཚོམ་ཐེ་ཚོམ་དེ་ལ་རིགས་གསུམ་བཞག་གི་ཡོད་རེད། ཆ་སྙོམས་པའི་ཐེ་ཚོམ། དོན་འགྱུར་གྱི་ཐེ་ཚོམ། དོན་མི་འགྱུར་གྱི་ཐེ་ཚོམ་ཟེར་ཆ་གསུམ་བཞག་གི་ཡོད་རེད། ད་དོན་མི་འགྱུར་གྱི་ཐེ་ཚོམ་དེ་སེལ་དགོས་རེད་ཟེར་ཅེས་དེ་གསུང་དགོས་ཟེར་མ་གཏོགས་གཅིག་གིས་གཅིག་ཡོད་རེད། བདེན་པ་ཡིན་ན་མ་ཡིན་ཟེར་ཅིག་ཡོད་རེད། དེ་ཐེ་ཚོམ་དེ་དགོས་ཀྱི་ཡོད་ས་རེད། དེ་ཡོད་པ་ལ་དེ་ནི་ཐེ་ཚོམ་སེལ་ཡ་ཅིག་ཡོང་གི་རེད་བ། ད་ག་རེ་ཟེར་བ་ཐེ་ཚོམ་སེལ་ནས་བདེན་པ་ཡིན་པ་ཤེས་ཐུབ་ཡ་ཅིག་ཡོང་གི་རེད་བ། ཡིན་ན་མ་ཡིན་ཟེར་ཅིག་ཡོད་རེད་བ། དེ་ནི་ཐེ་ཚོམ་དེ་ཡོད་ན་དེ་ནི་མི་ལ་སྐད་ཆ་དྲིས། ཨོ་ཕལ་ཆེར་ཡིན་ས་རེད། ཨོ་ཕལ་ཆེར་ཡིན་ས་རེད་བསམ་པའི་བློ་ལ་དེ་ནི་ཕལ་ཆེར་རེད་འདུག་ཟེར་ཐག་ཆོད་པ་ངེས་པ་རྙེད་ཡ་ཅིག་ཡོང་གི་རེད་བ། ད་ཕར་ལྡོག་ཕྱོགས་འདྲ་བོ་ཕལ་ཆེར་ཡིན་ས་མ་རེད་བསམ་པའི་བློ་དེ་སེལ་དགོས། ད་དེ་ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་དུས་དེས་རང་རྒྱུད་ལ་ཡང་མ་སྐྱིད་པ་བཟོ་ཡ་ལས་བསགས་ཀྱི་ཡོད་རེད་རོ། མ་སྐྱིད་པ་བཟོ་ཡ་ལས་བསགས་ཀྱི་ཡོད་པ་ཡིན་དུས་དོན་མི་འགྱུར་ཐེ་ཚོམ་དེ་སེལ་དགོས་ཡ་ཆེ། རེད་བ། འོ་ད་དེ་བཞག་དགོས་ཟེར་བ། འོ་ད་ང་རང་གི་དོགས་པ་རེད། ད་ཐེ་ཚོམ་དེ་ལ་གསུམ་ཡོད་པའི་ནང་ནས་དོན་མི་འགྱུར་གྱི་ཐེ་ཚོམ་གྱི་རིགས་དེ་དོར་དགོས་པ་རེད་ཟེར་ཡ་ཆེ། ད་སྤང་བྱའི་ནང་བཞག་ཡོད་ར། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་སྤང་བྱ་57་བཞག་རུང་བ། ད་སྤང་བྱ་57འམ། སེམས་བྱུང་57་བཞག་ནས་འདྲ་འདུག་སྤང་བྱ་57་བཞག་ནས་ད་སྤང་བྱའི་རིགས་དེ་57་ཅིག་མ་རྩ་བའི་ནང་ལ་བཀོད་ནས་གསུངས་ཡོད་འདུག་ད་ད་ལྟ་དེ་ཐེ་ཚོམ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་དེ་བྱས་རེད་བ། དེ་སྤང་དགོས་ཀྱི་རེད། ད་དེ་ཚོ། ད་རྩ་བ་གཉིས་དེ་འགྱོད་པ་བྱེད་རྒྱུ་ཡོད་མ་རེད། འགྱོད་པ་སྤང་དགོས་རེད། གཅིག་བྱས་རེད་བ། རྩ་བའི་གི་འགྱོད་པ་མ་ཡོང་བ་བྱེད་ཡ་དེ་རྦད་དེ་དང་པོ་ཁོ་རང་ནས་བསམ་བློ་སྔོན་ལ་བཏང་བྱས་ནས་བྱ་བ་སྒྲུབ་དགོས་རེད། བྱ་བ་ག་རེ་འགོ་བརྩམས་པ་ཡིན་ན་ཡང་བསམ་བློ་བཏང་བྱས་ནས་དཔྱད་པ་བྱས་ནས་རིགས་པས་དཔྱད་ནས་དེ་ནས་བྱ་བ་སྒྲུབ་དགོས་རེད་མ་གཏོགས་རིགས་པས་དཔྱད་པ་མ་བྱས་པ་ཞིག་གཡམ་རྒྱུག་བྱས་ནས་མི་ཟེར་འགྲོ་དང་མི་ལག་གི་འདུག་བྱས་ནས་རྒྱུག་པས་ན་འགྱོད་པ་སྐྱེ་གི་རེད། འགྱོད་པ་སྐྱེས་ན་སྡུག་བསྔལ་ཡོང་གི་རེད། འགྱོད་པ་སྤང་དགོས་རེད་ཟེར་བ། འགྱོད་པ་མི་ཡོང་བ་བྱེད་དགོས་རེད་ཟེར་གཅིག་བྱས། དེ་ནས་དེའི་གཞུག་ལ་ཡང་ཐེ་ཚོམ། ཐེ་ཚོམ་ཅིག་ཡོད་རེད། དེ་ཡང་སྤང་དགོས་རེད། ཐེ་ཚོམ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་དེ་རེད་བ། ཉོན་མོངས་ཅན་གྱི་ཐེ་ཚོམ། བདེན་པ་ལ་བདེན་པ་ཐེ་ཚོམ་ཡིན་མིན་མིན་པ་དེ་ཕལ་ཆེར་ཡིན་ས་མ་རེད་ཟེར་ཡ་གི་ཐེ་ཚོམ་རེད། དེ་སེལ་དགོས་ཀྱི་ཡོད་རེད། དེ་སྤང་དགོས་རེད། སྤང་བྱ་གཅིག་བྱས། དེ་ནས་ད་དོན་བསྡུས་བཤད་ཡོང་དུས་ག་ལ། ད་དོན་བསྡུས་ནས་ད་ལྟ་དེ་སྐབས་སུ་བབ་པ་ད་ལྟ་དེ། ལེའུ་ལྔ་པ་དེའི་ནང་ལོགས་ལ་གཙོ་བོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་བསྐྱེད་དེ་ཉིད་གཅིག་གིས་སྤྱོད་པ་བསླབ་སྟངས་སྐོར་དེ་གསུང་གི་ཡོད་རེད་བ། བྱང་ཆུབ་སེམས་དཔའ་གཅིག་གིས་སྤྱོད་པ་མ་བསླབ་པར་བྱང་ཆུབ་སེམས་གཅིག་སྨོན་ལམ་ཙམ་གྱིས་དེ་ནས་ཡང་ས་བགྲོད་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ཚོགས་བསགས་དགོས་རེད། བསོད་ནམས་ཀྱི་ཚོགས་བསགས་དགོས་རེད། ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། དེ་ཡིན་དུས་ག་ལ་ཚོགས་གཉིས་བསགས་དགོས་དུས་ག་ལ་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་བསླབ་སྟངས་སྐོར་གསུང་ཡག་གི་ད་གཞུང་གཙོ་བོ་དེ་ལེའུ་ལྔ་པ་དེ་ཆགས་ཀྱི་ཡོད་རེད། རེད་བ། བྱང་ཆུབ་སེམས་དཔའི་གི་སྤྱོད་པའི་བསླབ་སྟངས་སྐོར་གསུངས་བཞག་པ་དང་དེ་ཚོ་གཙོ་བོ་དེ་ལེའུ་ལྔ་པའི་ནང་ཆགས་ཡོང་གི་རེད་བ། ལེའུ་ལྔ་པའི་ནང་ད་སྡོམ་བསྡུས་བཞག་ན། མདོར་བསྡུས་ནས་བཤད་པས་ན་དེ་དག་བྱང་ཆུབ་སེམས་དཔས་སྤང་། སྡོམ་བརྩོན་ཅན་གྱིས་ལྷག་པར་སྤང་། ཉེས་པ་རྣམས་དང་དང་བྲལ་ན། ཡོན་ཏན་རྣམས་ལ་བདེ་བླག་བརྟེན། བྱས་ཙང་ད་བྱང་ཆུབ་སེམས་དཔའ་ལ་ཡང་ཁྱིམ་པའི་གི་བྱང་ཆུབ་སེམས་དཔའ་གཅིག་དང་རབ་བྱུང་གི་བྱང་ཆུབ་སེམས་དཔའ་གཅིག་གཉིས་ཡིན་དགོས་རེད་བ། ཁྱིམ་པའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་སོ་ཐར་གྱི་སྡོམ་པ་དེ་འདྲའི་གང་ཡང་ལེན་མ་མྱོང་ཡིན་ཕྱིར་རེད་བ། སོ་ཐར་གྱི་སྡོམ་པ་ད་ཅིག་གི་སོ་ཐར་གྱི་སྡོམ་པ་ད། སོ་ཐར་གྱི་སྡོམ་པ་དེ་ལ་ཁྱིམ་པའི་སྡོམ་པ་དང་རབ་བྱུང་གི་སྡོམ་པ་ཟེར་གཉིས་ཡོད་རེད་བ། ད་རབ་བྱུང་གི་སྡོམ་པ་དེ་ལེན་མ་མྱོང་མཁན་ཁྱིམ་པ་གཅིག་གིས་དེ་ནི་བྱང་ཆུབ་སེམས་ངོ་འཕྲོད། བྱང་ཆུབ་སེམས་ཕན་ཡོན་ཤེས་རེད་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལེའུ་དང་པོ་ནང་བྱང་ཆུབ་སེམས་ཕན་ཡོན་ཞེ་པོ་ཅིག་ཡོད་རེད་བ། ཕན་ཡོན་གསུངས་བཞག་པ་དེ་གི་དོན་དག་རྣལ་མ་ཞིག་མཐོང་ནས་དེ་ནི་བྱང་ཆུབ་སེམས་ཕན་ཡོན་ཤེས་ནས་བྱང་ཆུབ་སེམས་ལ་སྤྲོ་བ་སྐྱེས་ནས་བྱང་ཆུབ་སེམས་བསྒོམས་ནས་བྱང་ཆུབ་སེམས་སྐྱེས་དེ་ཉིད་ཀྱི་ཁྱིམ་པ་ཅིག་ཡོད་རེད་བ། འོ་དེ་ནས་རྟེན་རབ་བྱུང་གི་རྟེན་ལ་ཡང་བྱང་ཆུབ་སེམས་ཅིག་གི་མོས་པ་ཡིད་བྱེད་ཀྱི་ཐོག་ནས་བྱང་ཆུབ་སེམས་བསྒོམས་ནས་བྱང་ཆུབ་སེམས་སྐྱེས་དེ་ཉིད་ཀྱི་རབ་བྱུང་གི་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་བ། ད་དེའི་ནང་ནས་ད་ག་རེ་ཟེར་བ་ཁྱིམ་པ་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཡང་སྤང་བྱ་57་བཤད་བཞག་པ་དེ་སྤང་གི་རེད། རེད་བ། སྤང་བྱ་57་ཅིག་བཤད་སོང་ང་། སྤང་བྱ་57འམ། ད་སེམས་བྱུང་57་ག་རེ་བཞག་ནས། 57་དེ་བྱང་ཆུབ་སེམས་དཔའ་ཁྱིམ་པ་གཅིག་གིས་ཡང་སྤང་གི་རེད། ད་བྱང་ཆུབ་སེམས་དཔའ་སྡོམ་བརྩོན་ཡོད་དེ་ཉིད་སྡོམ་པ་ཡོད་དེ་ཉིད་ཁྱིམ་པའི་ད་ཅིག་གི་རབ་བྱུང་གི་སྡོམ་པ་ཡོད་དེ་ཉིད་གཅིག་གིས་ལྷག་པར་དུ་སྤང་དགོས་ཡ་རེད། གལ་ཆེན་པོ་ཞིག་ནི་སྤང་དགོས་ཡ་ཞིག་སྤང་གི་རེད་ཟེར། ད་གང་རེད་སྤང་དགོས་ཀྱི་རེད་ཟེར། ད་གང་ལྟར་རེད་བ། རབ་བྱུང་ཡིན་ཟེར་བའི་རྗེས་ལ་བསྲུང་བྱ་མང་པོ་ཞིག་ཡོད་རེད་བ། ད་རབ་བྱུང་གི་དཔེར་ན་རབ་བྱུང་འདྲ་བོ་ཆ་བཞག་པ་ཡིན་ན་རབ་བྱུང་གི་ཁྲིམས་ཕ་ཡིན་ནའི་འདྲ་མ་ཡིན་ནའི་འདྲ་ཁྲིམས་དཔེ་དེ་200་བརྒལ་འགྲོ་ཡ་ཅིག་ཁྲིམས་ཡོད་རེད་བ། ད་རེད་བ། ལུས་ངག་གི་སྤྱོད་ལམ་སྲུང་ཡ་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ལུས་ངག་གི་སྤྱོད་ལམ་མང་པོ་སྲུང་ཡ་ལུས་ངག་གི་སྤྱོད་ལམ་སྲུང་ཡ་མང་པོ་ཞིག་ཡོད་པ་ཡིན་དུས། ད་བྱང་ཆུབ་སེམས་དཔའ་སྡོམ་པ་ཡོད་དེ་ཉིད་གཅིག་གིས་ད་ཨ་ཅང་ཅང་རེད་རེད་བ། ད་སོ་ཐར་གྱི་སྡོམ་པ་ཡོད་དེ་ཉིད་ན་ཕྱི་ལོགས་ཀྱི་ལུས་ཀྱི་རྣམ་འགྱུར་དང་ཕྱི་གི་ལུས་ཀྱི་རྣམ་འགྱུར་དང་ངག་གི་བརྗོད་པ་ངན་པ་དེ་ཚོ་སྤང་དགོས་པ་ཤེས་མ་དགོས་པ་བྱས། དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་ཡོད་དེ་ཉིད་གཅིག་ཡིན་ན། དེའི་སྒང་ནས་ད་སེམས་ཀྱི་ སྡོམ་པ་གཙོ་བོ་ཆགས་ཀྱི་ཡོད་རེད། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་བཞག་པ་ཡིན་ན་སེམས་ཀྱི་སྡོམ་པ་གཙོ་བོ་ཆགས་ཀྱི་ཡོད་རེད། ད་སོ་སོ་ཐར་པའི་སྡོམ་པའི་གཙོ་བོ་ཆགས་བཞག་ན་ལུས་ངག་གི་སྤྱོད་ལམ་སྡོམ་ཡ་དེ་རེད། ད་ལུས་ངག་གི་བྱ་སྤྱོད་མི་བྱེད་ཡ། ད་བཅོམ་ལྡན་འདས་ཀྱི་བཅས་པ་ལ་བརྟེན་ནས་དེ་ནས་ལུས་ངག་གི་སྤྱོད་ལམ་སྲུང་དགོས་ཀྱི་དུས། ད་དེ་འདྲ་བའི་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ད་ལྟ་སྤང་བྱ་57གི་བཤད་བཤད་རྒྱུ་དེ་ཚོ་ད་ཁྱིམ་པ་བྱང་ཆུབ་སེམས་དཔའ་གཅིག་ལས་ཀྱང་ལྷག་པར་དུ་སྤང་ཡ་ཞིག་གལ་ཆེན་པོ་བརྩི་དགོས་ཡ། སྤང་བྱའི་རིགས་དེ་ཚོ་ཕར་སྤང་ཡ་ལ་ཡ་ད་དུང་ལྷག་པར་བྱེད་དགོས་ཡ་ཅིག་རེད། ལྷག་པར་བྱས་ནས་སྤང་བར་བྱའོ། དེ་བྱས་རོ། སྤང་བྱའི་རིགས་དེ་བྱང་ཆུབ་སེམས་དཔའ་ཁྱིམ་པ་ཅིག་བྱང་ཆུབ་སེམས་དཔའ་རབ་བྱུང་གཅིག་གི་ནང་ལོགས་ལ་ཡ་བྱང་ཆུབ་སེམས་དཔའ་ཁྱིམ་པ་ལས་ཀྱང་བྱང་ཆུབ་སེམས་དཔའ་སྡོམ་ཚིག་སྡོམ་པ་དང་ལྡན་དེ་ཉིད་གང་ཟག་དེ་གིས་དཔེ་དེ་བརྩོན་འགྲུས་བྱས་ནས་སྤང་ཡ་ལ་ཤུགས་རྒྱག་ཡ་ཅིག་བྱེད་དགོས་རེད་ཟེར་ཅིག་རེད་བ། དེ་མ་བརྒྱབ་པ་ཡིན་ན་རང་གི་བསླབ་པ་དང་འགལ་བའི་ལྟུང་བ་ཅིག་ལེན་དགོས་རེད་བ། རང་རྒྱུད་ལ་ཡོད་དེ་ཡ་གི་བསླབ་པ་སོ་ཐར་གྱི་སྡོམ་པ་དང་འགལ་བའི་ཡང་ཉེས་པ་ཅིག་ལེན་དགོས་རེད། ད་དེ་ཤུགས་རྒྱག་དགོས་རེད་གསུང་ཡ་ཅིག་རེད་བ། དེ་བྱས་དེ་ནས་ཨ་ནི་ཤུགས་བརྒྱབ་པ་ཡིན་ན་ཉེས་པ་དེ་ཚོ་ཕར་དོར་བ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་ཡོན་ཏན་སླེབས་ཀྱི་རེད། ཡོན་ཏན་བསྟེན་གྱི་རེད། ཡོན་ཏན་ཐོབ་ཀྱི་རེད། རེད་བ། ཡ་ད་ང་ཚོ་ཡོན་ཏན་དེ་སྐྱེ་བ་ལ་གེགས་བྱེད་མཁན་དེ་ཉེས་པ་དེ་ཚོ་བཟོ་གི་ཡོད་རེད་བ། ཉེས་པའི་རིགས་དེ་གིས། ཉེས་པ་གི་སྐྱོན་དེ་ཚོ་གི་སྐྱོན་འམ་ཉེས་པའི་རིགས་ལ་བརྟེན་ནས་ང་ཚོ་ལ་ཡང་ཡོན་ཏན་སྐྱེ་མ་བཅུག་ཡ་བཟོ་མཁན་དེ་ཉེས་པ་རེད། ཉེས་པ་ཕར་བསལ་བས་ན་དེ་ནི་ཡོན་ཏན་ཤུགས་ཀྱིས་ཡོང་ཡ་དེ་ཐག་ཆོད་པ་རེད། རེད་བ། དེ་ཡིན་དུས་ཉེས་པ་དེ་ཚོ་ཕར་བྲལ་བ་ཡིན་ན་ཡོན་ཏན་རྣམས་ལ་བདེ་བླག་ཏུ་བསྟེན་གྱི་རེད་ཟེར་དུས་དཔེ་འབད་རྩོལ་མེད་པ་རེད་བ། འབད་རྩོལ་ལ་ལྟོས་མི་དགོས་པར་ཡོན་ཏན་ངང་གིས་ཐོབ་ཡ་ཅིག་དང་ཡོན་ཏན་ངང་གིས་ད་ཅིག་གིས་འབྱུང་ཡ་ཅིག་རེད། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་ཡ་གི་དབུ་མ་རིན་ཆེན་ཕྲེང་བའི་གི་མཆོད་བརྗོད་ནང་ལོགས་ལ་ག་རེ་གསུངས་ན་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བཞག་པ་འདི་ག་རེ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ་གསུངས་འདུག་དང་པོ་ཁོ་རང་ལ་ཡོན་ཏན་ཀུན་གྱིས་བརྒྱན་པ་པོ་ཉེས་པ་ཀུན་ལས་རྣམ་གྲོལ་ཞིང་གསུང་གི་མི་འདུག་དང་པོ་ཁོ་རང་ལས་ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཐམས་ཅད་མཁྱེན་ལ་བདག་ཕྱག་འཚལ་གསུངས་ཡོད། ཉེས་པ་ཐམས་ཅད་ལས་སངས་ཤིང་། དེ་ནས་ཡོན་ཏན་ཐམས་ཅད་ལྡན་པ་རེད་ཟེར་གསུང་གི་ཡོད་རེད་བ། ད་དཔེར་ན། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་བ། སངས་རྒྱས་སངས་རྒྱས་ལབ་ཡོད་ན་ཉེས་པ་ཐམས་ཅད་བྲལ་བའི་བྲལ་ཆ་ཅིག་ལ་སངས་རྒྱས་ལབ་ཀྱི་ཡོད་རེད་བ། དེ་ལ་བརྟེན་ནས་དཔེར་ན་སངས་རྒྱས་དེ་ཉེས་པ་ཐམས་ཅད་བྲལ་བའི་བྲལ་ཆ་ངོ་བོ་ཉིད་སྐུ་འགོག་བདེན་དེ་ལ་སངས་རྒྱས་ལབ་ཀྱི་ཡོད་རེད་བ། སངས་རྒྱས་ཤོག་ལབ་ན་དེ་བཞག་གི་ཡོད་རེད་བ། ད་འགོག་བདེན་དེ་ཡོད་པ་ལ་བརྟེན་ནས་ཡོན་ཏན་བདེ་བླག་ཏུ་ཡོང་གི་ཡོད་རེད། མཁྱེན་པའི་ཡོན་ཏན་བདེ་བླག་ཏུ་ཡོང་ཡ། རེད་བ། དེ་ཡིན་དུས་ད་རྒྱལ་བ་བྱམས་པ་མགོན་པོ་གི་རྟེན་འབྱུང་མངོན་རྟོགས་རྒྱན་སྐབས་བརྒྱད་པའི་གི་ནང་ལོགས་ལ་ཐོས་པའི་ངོ་བོ་ཉིད་སྐུ་ནི་ཟག་པ། ཐོས་པའི་ངོ་བོ་ཉིད་སྐུ་ནི་དེ་ནས་ཟག་པ་མེད་པའི་ཆོས་གང་དག་ཟེར་ཡ་གི་ཐོས་པའི་ངོ་བོ་ཉིད་སྐུ་ལ་བརྟེན་ནས་ཟག་པ་མེད་པའི་ཆོས་མཁྱེན་པའི་ཡོན་ཏན་དང་མཐའ་དག་དེ་ལ་བརྟེན་པ། རེད་བ། བརྟེན་བསྡད་ཡ་ཅིག་རེད་བ། ཉེས་པ་སྤངས་པའི་བྲལ་བའི་འགོག་བདེན་དེ་ཐོབ་པས་ན་དེ་ནས་ཡོན་ཏན་ཐམས་ཅད་མཁྱེན་པའི་ཡོན་ཏན་དང་དེ་ཚོ་གང་ག་ལོ་པས། དེ་གར་བདེ་བླག་ཏུ་ཡོང་བསྡད་ཡ་ཅིག་རེད་བ། ཡོང་གི་ཡོད་རེད་རེད་བ། འོ་ད་དེ་དཔེ་ཅིག་བཞག་ཡོད་ཟེར། ད་དེ་དཔེ་དེ་ཤེས་དྲན་མ་སོང་། ད་གང་ལྟར་ཉེས་པ་སངས་པ་ཡིན་ན་སྐྱོན་སངས་པ་ཡིན་ན་ཡོན་ཏན་ཡོང་ཡ་ཅིག་དེ་ཡིན་དུས་ང་ཚོ་དེ་སོ་རེད། དཔེ་བཞག་ཡོང་དུས་ཉེས་པ་མ་རིག་གཉིད་ལས་སངས་ཕྱིར་དང་། བློ་སྐྱེས་རྙེད་ཕྱིར་སངས་རྒྱས་ཡིན་ཟེར་ཡ་གི་ད་མདོ་སྡེ་རྒྱན་མ་རེད། རྒྱལ་བ་བྱམས་པ་མགོན་པོ་མདོ་སྡེ་རྒྱན་རྩ་བའི་ཚིག་ཡིན་ན་ཅི་ཡིན་ཟེར་ཡོད་ད་དེ། སངས་རྒྱས་ཀྱི་གོ་དོན་དེ་བཤད་ན་མ་རིག་གཉིད་ལས་སངས་ཕྱིར་དང་། བློ་སྐྱེས་རྙེད་ཕྱིར་སངས་རྒྱས་ཡིན་ཟེར་ལ་རོ། ང་ཚོ་གཉིད་ཁུག་བསྡད་པའི་སྐབས་ལ་མ་རིག་པ་ལ་དཔེ་སྦྱར་གྱི་ཡོད་རོ། མ་རིག་པ་དེ་གིས་ཆགས་སྡང་གཉིས་སྐྱེ་བཅུག་གི་ཡོད་རེད། རེད་བ། གནས་ལུགས་ལ་རྨོངས་བཅུག་གི་ཡོད་རེད་བ། འདི་ག་རེ་ཟ། མ་རིག་པ་དེ་རིག་པ་ཡེ་ཤེས་འགལ་ཟླ་མི་མཐུན་ཕྱོགས་དེ་གཉིས་ཀྱིས་གནས་ལུགས་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་ཀྱི་ཡོད་རེད་བ། སྒྲིབ་ཀྱི་ཡོད་པ་ཡིན་དུས་གཉིད་དེ་གིས་སྒོ་ལྔའི་ཤེས་པའི་བྱ་བ་བྱེད་པ་སྒྲིབ་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་སྒོ་ལྔའི་ཤེས་པ་བྱ་བ་བྱེད་ཡ་ལ་སྒྲིབ་དེ་ཉིད་དེ་གཉིད་དེ་ཆགས་དེ་རེད། གཉིད་དེ་ཕར་སངས་པས་ན་སྒོ་ལྔའི་ཤེས་པའི་གི་བྱ་བ་བྱེད་ཐུབ་ཀྱི་ཡོད་རེད་བ། རེད་བ། མིག་གིས་མཐོང་ཐུབ་ཀྱི་ཡོད་རེད། ཨམ་ཅོག་གོ་ཡ་ལྕེ་ཤེས་ཀྱིས་མྱོང་ཡ་གང་ག་བྱེད་ཡ་དེ། གཉིད་སངས་ནས་བྱེད་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་སྐྱོན་སངས་ནས་ཤེས་བྱའི་ཡོན་ཏན་རྒྱས་བསྡད་ཀྱི་ཡོད་དུས་མ་རིག་གཉིད་ལས་སངས་ཕྱིར་དང་། བློ་སྐྱེས་རྙེད་ཕྱིར་སངས་རྒྱས་ཡིན་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་ཉེས་པའི་རིགས་མཐའ་དག་ཕར་བྲལ་བ་ཡིན་ན་ཡོན་ཏན་མཐའ་དག་བདེ་བླག་ཏུ་ཡོང་ཡ་ཅིག་བྱས་ཙང་དེ་འདྲ་རེད། རེད་བ། ཉེས་པ་ཡོད་ཙང་ཡོན་ཏན་བདེ་བླག་ཏུ་མ་ཡོང་། ཡོན་ཏན་ཅིག་དང་བདེ་བླག་ཡོང་རྒྱུ་ཅིག་ཚབ་ཅིག་དང་ཕར་བཞག་དང་རེད་བ། བདེ་བླག་ཏུ་ཡོན་ཏན་ཡོང་རྒྱུ་ཅིག་དང་ཕར་བཞག་དཀའ་ལས་བརྒྱབ་ནས་ཡོན་ཏན་སྐྱེ་གི་མི་འདུག་ང་ཚོ་ལ། ང་ཚོ་རྒྱུད་ལ་ཉོན་མོངས་དུག་གསུམ་གྱི་དཔེ་དེ་ལྗིད་ཁོག་ཚ་པོ་ཅིག་ཡོད་པ་ཡིན་དུས་ད་ཡོན་ཏན་སྦྱང་བའི་སྐབས་ལ་ཤེས་ཀྱི་མི་འདུག་མ་ཤེས་པའི་ཆ་མང་པོ་ཡོད་པ་འདུག་ད་ག་རེ་ཟེར་ཡོན་རྒྱུད་ལ་ཡང་སྐྱོན་གྱི་ཉེས་པ་རིགས་དེ་སེལ་མེད་པ་དག་མེད་པ་ཡིན་ཙང་དེ་ནས་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ཟེར་ཡ་གི་ད་གནས་ཚུལ་ལྷག་ཡ་དེ་སྐྱོན་ལྷག་ཙང་། ཉེས་པ་ལྷག་ཙང་དེ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཉེས་པ་ལ་ཕར་བྲལ་བས་ན་ཡོན་ཏན་རྣམས་བདེ་བླག་ཏུ་ཡོང་གི་རེད། དེ་ནས་ཉེས་པ་སྤང་བར་བྱའོ། ད་ཉེས་པ་སྤངས་ན་ཁེ་བཟང་དེ་ཡོད་རེད་རོ། ཉེས་པ་སྤངས་པ་ཡིན་ན་ཡོན་ཏན་བདེ་བླག་ཏུ་ཡོང་གི་ཡོད་རེད། དེ་ཡིན་དུས་ཉེས་པ་མ་སྤངས་པ་ཡིན་ན་ཡོན་ཏན་སྐྱེ་གི་མི་འདུག་བྱས་ཙང་ཡོན་ཏན་སྐྱེ་དགོས་ཀྱི་ཡོད་ན་ཉེས་པ་སྤང་དགོས་རེད་གསུང་ཡ་ཞིག་ དེ་བྱས་རེད་བ། ད་དོན་བསྡུས་ནས་བྱང་ཆུབ་སེམས་དཔའ་འཕགས་བྱང་ཆུབ་སེམས་དཔའ་རབ་བྱུང་ཡིན་ནའི་འདྲ་ཁྱིམ་པ་ཡིན་ནའི་འདྲ་ཉེས་པ་སྤང་དགོས་ཀྱི་ཡོད་རེད་རེད་བ། རབ་བྱུང་གི་བྱང་ཆུབ་སེམས་དཔའ་ཡིན་ན་ཨ་ཅང་ཅང་ད་དཔེར་ན་ཉེས་པ་སྤང་ཡ་ལ་བརྩོན་འགྲུས་བྱས་ནས་སྤང་དགོས་ཀྱི་ཡོད་རེད། རང་ལ་ཁྲིམས་ཅིག་ཡོད་རེད་བ། རང་ལ་བཅོམ་ལྡན་འདས་ཀྱི་བཀའ་དང་ཅིག་གི་བཀའ་བཅད་པའི་གི་ཁྲིམས་ཅིག་ཡོད་རེད་བ། ཁྲིམས་དེ་དང་འགལ་བའི་ཉེས་པ་བསགས་པས་ན་འགྲིག་གི་ཡོད་མ་རེད། འོ་ད་དེ་འདྲས་གསུང་གི་ས་རེད། ད་དེ་བྱས་དེ་ནས་དེའི་གཞུག་གུ་ལ། དེ་ལ་བྱང་ཆུབ་སེམས་དཔའ་ཡི། ཡོན་ཏན་མདོར་བསྡུས་བསྟན་བྱ་བ། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས། བསམ་གཏན་ཤེས་རབ་སྙིང་རྗེ་སོགས། ད་དེ་ཡིན་དུས། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་མདོར་བསྡུས་ཅིག་བསྟན་པས་ན། ཡོན་ཏན་ཟེར་དུས་ཉམས་སུ་བླང་བྱ་ཟེར་ནས་མི་འདུག་རེད་བ། སོ་སོ་སྒྲུབ་དགོས་ཡ་གི་ཡོན་ཏན་དེ་ག་རེ་རེད་ཟེར་ན། མདོར་བསྡུས་ནས་བསྟན་པས་ན་ཡོན་ཏན། སྤྱིར་བཏང་ང་ཚོས་ཉེས་པ་ཐམས་ཅད་ཕར་སངས་པས་ན་ཡོན་ཏན་བདེ་བླག་ཏུ་བསྟན་ཟེར་དུས་ཡོན་ཏན་གོང་མ་གོང་མ་གོང་མ་བསྟན་རེད་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་དུས་ག་ལ་ཡར་འགྲོ་ཡོང་དུས་ག་ལ། ད་ཅིག་གི་ཉེས་པ་ཕར་སངས་སངས་སངས་ཕྱིན་དུས་ཡོན་ཏན་རྒྱ་ཆེ་ཆེ་ཆེ་འགྲོ་ཡ་ཅིག་རེད་བ། དེ་ནས་མཐར་སངས་རྒྱས་སོང་དུས་ཡོན་ཏན་བདེ་བླག་རྦད་དེ་ཡོན་ཏན་མཐར་ཕྱིན་པ་ཅིག་བསྟན་གྱི་ཡོད་རེད་བ། ད་ཉེས་པ་ཐམས་ཅད་སངས་པའི་གི་སངས་རྒྱས་དེ་ཐོབ་ཡོང་དུས་ག་ལ་ཡོན་ཏན་རྦད་དེ་ཡོན་ཏན་མཐའ་མེད་པ་ཅིག་ཐོབ་ཀྱི་ཡོད་རེད། དེ་མན་ཆད་ཀྱི་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ། མཐོང་ལམ་ནས་སྒོམ་ལམ་ཡར་ཐོབ་ཡོང་དུས་ཉེས་པ་རེ་རེ་རེ་སངས་ཡོང་དུས་ཡོན་ཏན་རེ་རེ་ཐོབ་ཡོང་ཡ་ཅིག་རེད་བ། ས་དང་པོ་ནས་ཡོན་ཏན་གཅིག་ཐོབ་ཡོང་དུས་འོག་མ་ལ་ལྟོས་ཏེ་ཡོན་ཏན་མང་པོ་ཞིག་ཐོབ་ཡོང་གི་འདུག་ས་གཉིས་པ་ནས་ས་གཉིས་པ་དང་པོ་ལ་ལྟོས་ཏེ་ཡོན་ཏན་མང་པོ་ཐོབ་ཡོང་གི་འདུག་དེ་ཚོ་གང་ག་རེད། རང་རང་གི་སྐྱོན་གྱི་རིགས་དང་ཉེས་པའི་རིགས་དེ་ཇེ་སངས་ཇེ་སངས་དུ་ཐོབ་ཡོང་དུས་གོང་མ་གོང་མ་གོང་མ་ཐོབ་འགྲོ་ཡ་ཅིག་དེ་ཡིན་དུས་ང་ཚོ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་རེད་བ། ཡ་ཡར་བཙག་དགོས་ཡ་དེ། རེད་བ། བཙག་བྱས་ནས་བར་མི་ཡོང་ཡ་དེ་རང་གི་རྒྱུད་ལ་ཡ་སྔར་གྱི་གཅིག་གི་ལམ་རིམ་པ་དེ་ཚོ་གོང་འཕེལ་དུ་ཕྱིན་ནས་ཕྱིན་ཕྱིན་ནས་དེ་ནས་མཐའ་ལ་ཡ་མཐར་ཐུག་གི་ལམ་གཅིག་རྙེད་ཡ་ཅིག་གསུང་གི་ཡོད་རེད་བ། འོ་ད་དེ་རེད། ད་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་འོ་ད་ཡོན་ཏན་མཐའ་མེད་ཀྱི་གོང་མཐའ་མེད་སངས་རྒྱས་ཀྱི་ཡོན་ཏན་སྐྱེ་བ་བྱེད་པ་ལ་འོག་མ་འོག་མ་གི་ཡོན་ཏན་དེ་སྐྱེས་ནས་འགྲོ་དགོས་དུས་ད་ཡོན་ཏན་དེ་ག་འདྲས་བྱེད་དགོས་རེད། ཡོན་ཏན་བསྟན་པས་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་བསྟན་སྟངས་ཀྱི་ཡོན་ཏན་མདོར་བསྡུས་ནས་བསྟན་པས་ན་དེ་རེད། དེ་ལ་བྱང་ཆུབ་སེམས་དཔའ་ཡི། ཡོན་ཏན་མདོར་བསྟན་བྱ་བ་ནི། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས། བསམ་གཏན་ཤེས་རབ་སྙིང་རྗེ་སོགས་ཟེར། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་དེ་ག་རེ་རེད་ཟེར་ན། རང་རྒྱུད་ཀྱི་སྐྱོན་དེ་ཉེས་པ་ཕར། རང་གི་རྒྱུད་ཀྱི་ཉེས་པའམ་སྐྱོན་དེ་ཚོ་ཕར་སངས་པ་བྱེད་པ་ལ་སྦྱིན་པ་བཏང་དགོས་ཡ་རེད་བ། སྦྱིན་པ་བཏང་ཟེར་དུས་སེར་སྣ་དོར་ཡ་དེ་རེད་བ། སྐྱོན་སེར་སྣ་དོར་ཡ་དེ་སྦྱིན་པ་བཏང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་ཡ་དེ་སྐྱོན་དེ་ཚུལ་འཆལ་ཚུལ་ཁྲིམས་ཉམས་པ་དེ་རེད་བ། སངས་རྒྱས་ཀྱི་བཀའ་དང་འགལ་བའི་གི་ཉེས་པ་དེ་ཚོ་ཕར་ད་ཅིག་ཞི་བར་བྱེད་པ་དང་ཟད་ཡ་ཆེད་དུ་དེ་ནས་རང་རྒྱུད་ཀྱི་ཚུལ་ཁྲིམས་དེ་རེད་བ། སྲུང་ཡ། སངས་རྒྱས་ཀྱི་བཅས་པ་དང་མི་འགལ་བ་བྱེད་ཡ། སྲུང་བའི་སེམས་དཔའ་ཟེར་གི་འདུག་བ། སྲུང་བའི་སེམས་དཔའ་ཚུལ་ཁྲིམས་ཀྱི་མཚན་ཉིད་བཞག་གི་ཡོད་རེད། ད་ཚུལ་ཁྲིམས་ཟེར་དེ་ཡང་ཕལ་ཆེར་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཅིག་ཐེག་པ་ཆེན་པོའི་ཚུལ་ཁྲིམས་བཞག་གི་མིན་འགྲོ། སོ་ཐར་གྱི་ཚུལ་ཁྲིམས་བཞག་པས་ན། སོ་ཐར་གྱི་ཚུལ་ཁྲིམས་འམ་སྡོམ་པ་བཞག་པས་ན་ལུས་ངག་གི་ཉེས་སྤྱོད་སྡོམ་པ་ཅིག་བཞག་གི་ཡོད་རེད་མ་གཏོགས་བསམ་བློ་དེ་ལ་ཚུལ་ཁྲིམས་བཞག་གི་མི་འདུག་བ། ད་བྱང་ཆུབ་སེམས་དཔའ་ཅིག་ལ་ཡང་ཚུལ་ཁྲིམས་ལབ་དུས་ག་ལ་བསམ་བློ་ཁོ་རང་བཞག་གི་འདུག་བ། དེ་སངས་རྒྱས་ཀྱི་བཅས་པ་དང་མི་འགལ་བ། ཇི་ལྟ་བ་བཞིན་དུ་སྲུང་བསམ་པའི་སྲུང་སེམས་ཁོ་རང་ལ་ཚུལ་ཁྲིམས་བཞག་གི་འདུག་བ། འོ་ད་དེ་འདྲ་ཡིན་ས་ཡོད། ཚུལ་ཁྲིམས་དེ་རང་དོན་མ་ཡིན་པ་གཞན་དོན་གྱི་ཆེད་དུ་དེ་ནས་ཉེས་པ་སྲུང་ཡ་རེད་བ། གཞན་གྱི་དོན་དུ་ཉེས་པ་སྲུང་ཡ་རེད་བ། རང་གི་ཐམས་ཅད་ཀྱི་རང་དོན་མ་འདྲེས་པའི་གི་གཞན་གྱི་ཆེད་དུ་ཉེས་པ་སྲུང་ཡ་དེ་ད་ཚུལ་འཆལ་ཚུལ་ཁྲིམས་ལས་ཉམས་པ་མི་བྱེད་པ། ཉམས་པ་མི་བྱེད་ཡ་གི་ད་ཚུལ་ཁྲིམས་དེ་བྱེད། དེ་ནས་བཟོད་པ་སྒོམ་ཡ་དེ་བྱེད། བརྩོན་འགྲུས་བསྟེན་ཡ་དེ་བྱེད། དེ་ནས་སྟོང་པ་ཉིད་ལ་དམིགས་པའི་བསམ་གཏན་བྱེད། སྟོང་ཉིད་རྟོགས་པའི་ལྷག་མཐོང་བྱེད། དུས་ཚོད་དེའི་རྗེས་ལ་ད་དུས་ཚོད་སྤྱོད་པའི་ཆ་དེ་རེད་བ། དེ་ནས་ད་ང་དེ་དེ་འདྲའི་རྗེས་ཀྱི་ཕར་ཕྱིན་དྲུག་ཉམས་ལེན་ཡང་དག་པ་ཡོང་བ་བྱེད་པ་ལ་རྩ་བ་དེ་ག་རེ་དགོས་པ་ཟེར་སྙིང་རྗེ་དགོས་ཀྱི་ཡོད་རེད། རེད་བ། སྙིང་རྗེ། སྙིང་རྗེ་དེས་ཟིན་པའི་གི་སྤྱོད་པ། སྙིང་རྗེ་དེས་ཟིན་པའི་གི་རྟེན་བྱང་ཆུབ་སེམས་དེ་ཚོ་ཉམས་ལེན་བྱེད་ཡ་དེ་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་བསྟེན་དགོས་ཡ་གི་ཡོན་ཏན་དེ་དེ་རེད། དེ་འདྲ་བཞག་ཆོག་རོ། སྙིང་རྗེ་སོགས་ཟེར་དུས་སོགས་ཁོངས་ནང་ལོགས་ལ་ད་བྱང་ཆུབ་སེམས་ཀྱི་སྙིང་རྗེ་བྱས། དེ་ནས་བྱམས་པ་བྱས། ད་དེ་ཚོ་བྱང་ཆུབ་ཀྱི་སེམས་དང་འོ་ད་དེ་ཚོ་བཞག་ཆོག་འདུག་དེ་ཚོ་ད་བྱང་ཆུབ་སེམས་དཔའ་གཅིག་གིས་བསྟེན་ཡག་གི་ཡོན་ཏན་རེད། ཉམས་སུ་ལེན་ཡག་གི་ཡོན་ཏན་རེད། རེད་བ། དེ་ཉམས་སུ་བླངས་པ་ལ་བརྟེན་ནས་དེ་ནས་ས་རིམ་པ་རིམ་པ་བགྲོད་ནས་དེ་ནས་མཐའ་ལ་ཡ། སྐྱོན་མེད་ཡོན་ཏན་ཀུན་ལྡན་གྱི་གོ་འཕང་བརྙེས་པ་ཡོང་ཡག་དེ་ད་ཡོན་ཏན་དེ་དེ་དྲུག་པོ་དེ་རེད། ད་བདུན་པོ་དེ། སྙིང་རྗེ་བྱང་ཆུབ་ཀྱི་སེམས་ད་བརྒྱད་པོ་འདྲ་པོ་བཞག་ཆོག་འདུག་དེའི་ཕྱིར། དེ་ནས་དེ་གཞུག་གུ་ལ་ཨ་ནི་ཕར་ཕྱིན་དྲུག་གི་ད་དོན་དག་མར་ངོ་སྤྲོད་བཤད་ཡོང་དུས་ཕར་ཕྱིན་དྲུག་གི་དོན་དག་འདྲ་པོ་མར་ངོ་སྤྲོད་གནང་ཡོང་དུས་ག་ལ་ག་རེ་བཤད་འདུག་ཟེར་ན། སྦྱིན་པ་རང་ནོར་ཡོངས་དོར་བ། ཚུལ་ཁྲིམས་གཞན་ཕན་བྱ་བའོ། བཟོད་པ་ཁྲོ་བ་སྤངས་པ་སྟེ། བརྩོན་འགྲུས་དགེ་ལ་སྤྲོ་བ་ཉིད། ད་ཕར་ཕྱིན་དྲུག་གི་ངོ་སྤྲོད་འདྲ་པོ་བྱེད་མ། ཕར་ཕྱིན་དྲུག་གི་ད་ཕར་ཕྱིན་དྲུག་གམ་ད་ ངོ་སྤྲོད་འདྲ་པོ་གནང་ཡོང་དུས་སྦྱིན་པ་རང་ནོར་ཡོངས་གཏོང་བ། སྦྱིན་པ་ཟེར་ཡ་དེ་ད་གཏོང་སེམས་དེ་རེད་བ། ཅི་ད་སྦྱིན་པ་ཟེར་ཡ་དེ་རང་ལ་ཡོད་བསྡད་ཡ་གི་དཔལ་འབྱོར་དེ་གཞན་ལ་བཏང་བསམ་པ་ཞིག་གཏོང་སེམས་དེ་ལ་སྦྱིན་པ་ཟེར་གྱི་ཡོད་རེད་བ། ད་གཏོང་སེམས་དེའི་ངང་ནས་གཞན་ལ་སྤྲད་ཡ་དེ་རེད། ད་དངོས་སུ་གཏོང་ཟེར་དུས་ཡོངས་གཏོང་བ་ཟེར་དུས་ད། དངོས་སུ་ལུས་ལས་ཕར་སྤྲད་པ་དེ་ལ་སྦྱིན་པ་བཏང་ཟེར་གྱི་རེད་བ། དངོས་གནས་བྱས་ན་རང་གི་རྒྱུད་ལ་ཡང་གཏོང་སེམས་དེ་རང་སྦྱིན་པ་རེད། ད་རང་གི་དཔལ་འབྱོར་དེ་དཔེ་བསྡམས་བྱས་ནས་མ་ཡིན་པ་སེམས་ཅན་ལ་བསྔོ། སེམས་ཅན་ལ་བཏང་བསམ་པའི་གཏོང་སེམས་དེ་བྱེད་དགོས་རེད། རེད་བ། དེ་ཉམས་ལེན་བསྟེན་དགོས་རེད་ཟེར་བ། དེ་ནས་ཡར་བྱས་ནས་དེ་ནས་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཞན་ལ་བཏང་ཡག་གི་གཏོང་སེམས་སྐྱེས་པ་དེ་ཡང་སྦྱིན་པ་ཆེན་པོ་ཆགས་ཡོང་གི་འདུག་བ། སྦྱིན་པ་ཡོངས་གཏོང་བ། ད་གཏོང་བའི་བསམ་པ་དེ་བཞག་རོ། ད་ལུས་ལས་ཕར་སྤྲད་པ་དེ་སྦྱིན་པ་བཏང་ཟེར་གྱི་རོ། དེ་ནས་ཚུལ་ཁྲིམས་ཟེར་ཡ་དེ་ག་རེ་རེད་ཟེར་ན་གཞན་ཕན་བྱ་བའོ། ད་ཚུལ་ཁྲིམས་སྲུང་ཟེར་དུས་ག་ལ་སངས་རྒྱས་ཀྱི་བཅས་ཁྲིམས་འདྲ་པོ་ཅིག་བཅས་པའི་ཁྲིམས་ཅིག་ལ་ཞུགས་བྱས་ནས་རང་གི་སྡོམ་པ་བླངས་པ་ཡིན་ན། ད་སྡོམ་པ་བླངས་ནས་སྲུང་ཡ་དེ་སུའི་ཆེད་དུ་སྲུང་གི་ཡོད་རེད་ཟེར་ན་སེམས་ཅན་ལ་ཕན་པ་ཁོ་ནའི་ཆེད་དུ། རེད་བ། སེམས་ཅན་དེ་དག་ལ་བདེ་སྐྱིད་ཐོབ་ཡ་ཁོ་ནའི་ཆེད་དུ་དེ་ནས་ང་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡོད་རེད་བ། སངས་རྒྱས་ཀྱི་བཀའ་འགལ་ན་འགྲིག་གི་མ་རེད། ང་སེམས་ཅན་གྱི་དོན་བྱེད་དགོས་ཡིན་ཅིག་ཡིན་དུས་སེམས་ཅན་དོན་བྱེད་པ་ལ་ངེད་ཀྱི་ཁྲིམས་དེ་རང་གི་ཁྲིམས་དེ་སྲུང་མ་ཐུབ་པས་ན་སེམས་ཅན་དོན་བྱེད་ཡ་ཁོ་རང་ཡོང་གི་མ་རེད་བ། དེ་ཡིན་དུས་ང་སེམས་ཅན་གྱི་དོན་བྱེད་ཡ་གི་ཆེད་དུ་ངེད་ཀྱི་ལུས་ཀྱི་ད་ལུས་ངག་ཡིན་ནའི་འདྲ་ག་རེ་ཡིན་ནའི་བཅས་པའི་གི་ཁྲིམས་དེ་དང་མི་འགལ་བ་བྱེད་བསམ་པ་དེ་ད་སྲུང་སེམས་དེ་ཚུལ་ཁྲིམས་བྱས། རེད་བ། སྲུང་སེམས་དེ་འདྲས་བྱེད་དགོས་རེད་བ་ཟེར་བ། གཞན་ཕན་ཆེད་དུ་བྱ་བ། དེ་ཡིན་དུས་ད་སོ་ཐར་གྱི་སྡོམ་པའི་ནང་སྐད་ཆ་བཤད་པས་ན། ད་ཅིག་གི་ཚུལ་ཁྲིམས་སྲུང་ཡ་དེ་ག་རེ་ཟེར་ན་རང་དོན་གྱི་ཆེད་དུ་རེད། རེད་བ། རང་དོན་གྱི་ཆེད་དུ་གཞན་ལ་གནོད་པ་ཟློག་ཡ་དེ་རེད། རེད་བ། གཞན་གནོད་གཞི་དང་བཅས་པ་ལས། གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་དེ་ཡང་ལུས་ངག་ལས་གསུངས་པ་ནང་བཞིན་རྗེ་རིན་པོ་ཆེ་གིས་རྗེ་གི་འདུལ་བ་རྒྱ་མཚོའི་སྙིང་པོ་ནང་ལ་དེ་འདྲ་གསུངས་ཡོད་རེད་བ། གཞན་གྱི་གནོད་པ་ཟློག་ཡ་དེ་ག་རེ་བྱས་ནས་ཟློག་དགོས་རེད་ཟེར་ན་རང་དོན་ང་ཐར་པ་ཐོབ་དགོས་ཀྱི་ཡོད་རེད། རེད་བ། ད་ཅིག་གི་རང་ཉིད་ཅིག་གི་སྐྱོན་སངས་ཡ་དང་ཡོན་ཏན་ཐོབ་ཡ་ཆེད་དུ་ད་ཁྲིམས་དེ་ཡང་བཅས་པའི་ཁྲིམས་དེ་ཡང་རང་ཉིད་ཀྱི་ཆེད་དུ་སྲུང་དགོས་ཀྱི་དུས་གཞན་ལ་གནོད་པ་བྱས་ན་ང་གནོད་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེའི་ཆེད་དུ་ཚུལ་ཁྲིམས་སྲུང་བ་དེ་ལ་སོ་ཐར་གྱི་སྡོམ་པའི་དབང་དུ་བྱས་ན་འདི་འདྲ་བཞག་གི་འདུག་བ། ད་བྱང་ཆུབ་སེམས་དཔའི་གི་ད་བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་ཀྱི་ད་གང་ཟག་ཅིག་གི་ཁྲིམས་སྲུང་སྟངས་དེ་ག་རེ་རེད་ཟེར་ན་གཞན་དོན་གྱི་ཆེད་དུ། ད་གཞན་ལ་གནོད་པ་བྱས་ཡོད་མ་རེད། མི་བྱེད་དེ་ང་གཞན་གྱི་ཆེད་དུ་སྐྱོན་སངས་ཤིང་ཡོན་ཏན་ཀུན་ལྡན་གྱི་ད་ཡོན་ཏན་ཀུན་ལྡན་གོ་འཕང་ཐོབ་པར་བྱེད་པ་ལ་གཞན་གྱི་དོན་དུ་ཡོན་ཏན་གོ་འཕང་ཐོབ་པ་ལ་གཞན་ལ་གནོད་པ་བསྐྱལ་ན་འགྲིག་གི་མ་རེད་བ། གཞན་ལ་གནོད་པ་ཟློག་ཡ། རེད་བ། ངེད་ཀྱི་གཉེན་རེད། གཉེན་ལ་ཕར་གནོད་པ་བསྐྱལ་བས་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་ད་བྱང་ཆུབ་སེམས་དཔའ་ཅིག་གི་རྣམས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚུལ་ཁྲིམས་སྲུང་སྟངས་དེ་སྐོར་དེ་འདྲ་རེད་ཤག་རེད་བ། ཚུལ་ཁྲིམས་སྲུང་སྟངས་དེ་ཚུལ་ཁྲིམས་གཞན་ཕན་བྱ་བའོ། ཚུལ་ཁྲིམས་ཟེར་ཡ་དེ་གཞན་ཕན་གྱི་དོན་སྒྲུབ་ཡ་ཞིག་མ་གཏོགས་རང་དོན་གྱི་ཆེད་དུ་ལུས་ངག་གི་སྤྱོད་ལམ་སྲུང་གཞན་ལ་གནོད་པ་ཟློག་པ་ཙམ་གྱིས་དེ་རང་དོན་དང་འབྲེལ་བསྡད་ཡོད་རེད་རོ། གཞན་ལ་གནོད་པ་ཟློག་ཡ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་ལ་གནོད་པ་ཟློག་ཡ་དེ་གཞན་དོན། གཞན་ལ་ཕན་པ་ཁོ་ན། གཞན་ལ་ཕན་པ་འབའ་ཞིག་གི་ཆེད་དུ་དེ་ནི་ཚུལ་ཁྲིམས་སྲུང་བ་དེ། ད་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་སྲུང་སྟངས་དེ་དང་སོ་ཐར་གྱི་ཚུལ་ཁྲིམས་སྲུང་སྟངས་གཉིས་མི་འདྲ་བ་ཁྱད་པར་དེ་གསུང་གི་འདུག་བ། ཚུལ་ཁྲིམས་གཞན་ཕན་བྱ་བའོ། ད་གྲུབ་པ་བཟོད་པ་ཁྲོ་བ་སྤངས་པ་ད་ལྟ་དེ་བཟོད་པ་ཟེར་ང་ཚོ་ནམ་རྒྱུན་བཤད་བསྡད་ཡ་དེ་རེད་རེད་བ། ཁྲོ་བ་སྤང་ཡ་དེ་རེད། ཁོང་ཁྲོ་སྤང་ཡ་དེ་རེད། ཁོང་ཁྲོ་བྱེད་མི་ཉན་པ། ཁོང་ཁྲོ་བྱས་པས་ན་ཁོང་ཁྲོ་ཉེས་དམིགས། བཟོད་པ་བསྒོམས་པས་ན་བཟོད་པའི་ཕན་ཡོན། རེད་བ། ཁོང་ཁྲོ་བྱས་པ་ལ་བརྟེན་ནས་དེ་ནས་རང་དང་གཞན་དང་གཉིས་ཀ་ལ་ཕན་ཐོགས་མེད་པ་ཞིག་ཆགས་ཀྱི་ཡོད་པ། རེད་བ། རང་དོན་གྱི་ཆ་ནས་དཔེ་དེ་དགེ་རྩར་གནོད་ཀྱི་ཡོད་པ། གཞན་གྱི་ཆ་ནས་གཞན་ཡང་སེམས་མ་སྐྱིད་པ་དང་ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་དགོངས་པ་བཞེས་ནས་དེ་ནས་ཁྲོ་བ་སྤངས་པ་དེ་ལ་ཡང་བཟོད་པ་བསྒོམ་པ། དེ་ནས་བརྩོན་འགྲུས་དགེ་ལ་སྤྲོ་བ་ཉིད་ཟེར་ཏག་ཏག་རེད་བ། བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་གཞན་དོན་གྱི་ཆེད་དུ་དགེ་བའི་བྱ་བ་སྒྲུབ་ཡ་ལ་སྤྲོ་བ་ཡོད་པ། ཇི་ལྟར་ང་ཚོ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་དེ་ཚོ་ཐེག་པ་དམན་པའི་གི་ད་ཐེག་པ་དམན་པ་ཟེར་ནས་མི་འདུག་ཉན་ཐོས་ཀྱི་ད་གང་ཟག་ཅིག་ཡིན་ན་ཡང་དེ་ཉམས་ལེན་བྱེད་དགོས་ཀྱི་རེད། རང་ཉིད་གཅིག་པུ་ཐར་པ་དོན་གཉེར་གྱི་བློ། རང་ཉིད་གཅིག་པུ་གི་ད་མྱང་འདས་དོན་གཉེར་གྱི་བློ་ཡིན་ན་ཡང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ཤེས་རབ་དེ་གཅིག་གི་ཉམས་ལེན་མ་བྱས་པར་འགྲོ་ས་ཡོད་མ་རེད་བ། ཡིན་ན་ཡང་། ད་ད་ལྟ་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་ཀྱིས་ཟིན་པའི་གི་ད་སྦྱིན་པའི་ཉམས་ལེན་སྦྱིན་པའི་ཕར་ཕྱིན་ཟེར་ཡོད་རེད་བ། ད་སྦྱིན་པའི་ཕར་ཕྱིན་ཟེར་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཞིག་བཤད་ཀྱི་ཡོད་རེད་བ། ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་དེ་ཚོ་ད་ད་ཅིག་གི་ཉན་ཐོས་དང་རང་རྒྱལ་དང་ཐུན་མོང་བའི་ད་ཉམས་ལེན་བྱེད་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ཉམས་ལེན་བྱེད་སྟངས་མི་འདྲ་བ་དེ་རང་དོན་འདྲེས་མ་འདྲེས་ཀྱི་ཆ་ནས། ཉན་ཐོས་རང་རྒྱལ་གཉིས་རང་དོན་འདྲེས་ཏེ་སྦྱིན་པ་བཏང་གི་ཡོད་རེད། གཏོང་སེམས་སྐྱེ་གི་ཡོད་རེད། བཟོད་པ་སྒོམ་གྱི་ཡོད་རེད། རྒྱུ་མཚན་རང་ལ་བསམ་གྱི་བཏང་གི་ཡོད་རེད། ཚུལ་ཁྲིམས་སྲུང་གི་ཡོད་རེད། རང་དོན་བསམ་བཏང་གི་ཡོད་རེད། ངས་གཞན་ལ་གནོད་པ་བཏང་ན་ང་ལ་གནོད་ཀྱི་རེད་བསམ་པའི་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་ལ་གནོད་པ་བཏང་བས་ན་གཞན་ལ་གནོད་ཀྱི་རེད། གཞན་སྐྱིད་པོ་ཡོང་གི་མ་རེད་བསམ་པའི་བསམ་བློ་ཐོག་ནས་གཞན་ལ་གནོད་པ་ཟློག་གི་ཡོད་རེད་བ། འོ་ད་དེ་འདྲའི་གི་ཁྱད་པར་ཅིག་འགྲོ་གི་འདུག་དེ་བྱས། དེ་ནས་དེ་གཞུག་ལ་བརྩོན་འགྲུས་དགེ་ལ་སྤྲོ་བ་གཉིས། བརྩོན་འགྲུས་ཀྱིས་ད་བྱང་ཆུབ་སེམས་དཔའ་གཅིག་གིས་དགེ་བའི་བྱ་བ་རླབས་ཆེན་པོ་སྒྲུབ་ཡ་ལ་དགའ་ཞིང་སྤྲོ་བའི་ངང་ནས་འཇུག་ཡ་ཅིག་ད་སྤྲོ་བ་ཡོད་པ། དགེ་བ་སྒྲུབ་ཡ་ལ་སྤྲོ་བ་ཡོད་པ། ད་བླ་ན་མེད་པའི་བྱང་ཆུབ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་མཐར་མངོན་པར་རྫོགས་པར་སངས་རྒྱས་སའི་བསྐལ་པ་གྲངས་མེད་པ་ལ་ཡ་ད་དགེ་བའི་བྱ་བ་སྒྲུབ་དགོས་ན་ཡང་གཞན་དོན་གྱི་ཆེད་དུ་བྱ་བ་སྒྲུབ་དགོས་ན་ཡང་ད་ཅིག་གི་ལེ་ལོ་མི་བྱེད་ཡ་སྤྲོ་བ་སླེབས་པ་ཅིག་རེད་བ། འོ་དེ་འདྲ་གསུངས་ཡོད་རེད། དེ་ནས་དེའི་གཞུག་ལ་ད་བསམ་གཏན་དང་ཤེས་རབ་དང་ད་དེ་ཚོ་གཉིས་བཤད་ཡོང་དུས་དེ་འདུག་ཨ། ངོ་བོ་གསུང་བ་དེ། ད་བསམ་གཏན། ད་མ་རྩ་བ་སྐྱོར་བས་ན་བསམ་གཏན་རྩེ་གཅིག་ཉོན་མོངས་མེད། ཤེས་རབ་བདེན་སྟོབས་གཏན་ལ་འབེབས། སྙིང་རྗེ་སེམས་ཅན་ཐམས་ཅད་ལ། སྙིང་རྗེ་རོ་གཅིག་བློ་གྲོས་སོ་ཟེར། ད་དེ་ག་རེ་ཟེར་ན་བསམ་གཏན་ཟེར་ཡ་དེ། ད་རྩེ་གཅིག་པའི་ཏིང་ངེ་འཛིན། རྩེ་གཅིག་པའི་ཏིང་ངེ་འཛིན་ཟེར་དུས་ག་ལ་དམིགས་པ་ག་རེ་བཞག་ཡོད་ན་ཡང་ད་དམིགས་པ་བཞག་ས་དཔེར་ན། མི་རྟག་པ་འདྲ་བོ་ཞིག་སྒོམ་གྱི་ཡོད་ན་མི་རྟག་པ་དེ་དམིགས་ཡུལ་རེད། ད་དམིགས་པ་བཞག་ས་གི་ཡུལ་དེ་ད་ཡུལ་འདྲ་བོ་དེ་མི་རྟག་པ་ལ་བྱེད་ཀྱི་ཡོད། ད་མི་རྟག་པ་དེ་ལ་ཡང་རང་གི་སེམས་དེ་ཕར་གནས་པ་བྱེད་ཡ་དེ་ད་གནས་པ་བྱེད་ཡ་ལ་ཡང་ཐབས་ཤེས་མང་པོ་ཞིག་དགོས་ཀྱི་ཡོད་རེད་བ། ད་ང་ཚོ་ཞི་གནས་སྒྲུབ་སྟངས་སྐོར་དེ་མང་པོ་ཤེས་ཀྱི་འདུག་ད་ཞི་གནས་སྒྲུབ་པ་དེ་ནས་ལ་བྱས་ནས་ད་ག་རེ་ཟེར་བ་དམིགས་པ་དེ་ལ་ཕར་བཞག་ཡོང་དུས་དེ་ནས་རིམ་པ་ཕྱེ་ནས་དེ་ནས་མཐའ་ལ་ཡང་ད་ཅིག་གི་ཉོན་མོངས་སྤང་འགྲོ་ཡ་ཅིག་ཡོད། ད་དེ་འགལ་རྐྱེན་གྱི་ཉོན་མོངས་དེ་མེད་པ་ཆགས་ཡ་ཅིག་ཡོད་རེད། ད་ཉོན་མོངས་དེ་ག་རེ་བྱིང་བ་དང་རྒོད་པ་གཉིས་དེ་རེད་བ། བྱིང་རྒོད་གཉིས་དེ། ད་བྱིང་བ་དེ་ལ་ཡང་ཉོན་མོངས་ཀྱི་བྱིང་བ་དེ་ཉོན་མོངས་ཅན་གྱི་བྱིང་བ་དེ་དང་དེ་ནས་རྒོད་པ་སེམས་བྱུང་ཉོན་མོངས་གཉིས་པོ་དེ་མེད་པས། དེ་ནས་ཕ་གི་དམིགས་པ་རྩེ་གཅིག་པའི་ཏིང་ངེ་འཛིན་ད་ཞི་གནས་འདྲ་བོ་ཅིག་རེད། ཞི་གནས་གོ་འཕང་ཐོབ་ཡོང་དུས་ཞི་གནས་ཀྱི་ཡོན་ཏན་དེ་རང་གི་རྒྱུད་ལ་སྐྱེས་ཡོང་དུས་དམིགས་པ་ཕར་ག་པར་བཞག་པས་ན་དཔེ་རྩེ་གཅིག་ཏུ་གནས་ཐུབ་ཡ། བྱིང་བ་དང་རྒོད་པས་ཀྱི་བར་ཆད་བྱེད་མ་ཐུབ་པའི་སྐབས་ཅིག་ལ་ཡང་བྱིང་རྒོད་ཉོན་མོངས་མེད་ཟེར་ད། ཏིང་ངེ་འཛིན། བསམ་གཏན་རྩེ་གཅིག་ཉོན་མོངས་མེད་ཟེར་དེ་རེད་ད། དེ་གནས་བྱ་དེ་ལ་ཡང་འགལ་རྐྱེན་བྱེད་མཁན་དེ་ཉོན་མོངས་སེམས་བྱུང་དེ་ག་རེ་ད་རྒོད་པ་དེ་བྱེད། བྱིང་བ་དེ་བྱེད། དེ་གཉིས་གཉིས་དེ་དེ་ག་ལ་ད། དེ་གནས་བྱ་བརྟན་པོ་སྟོབས་ཀྱིས་དེ་གཉིས་གཉིས་ད་ཚུལ་དེ་གནོད་མ་ཐུབ་བཟོས་ཚར་རེད་བ། ད་ཉོན་མོངས་མེད་ཟེར་ལབ་དགོས་ས་རེད། ཤེས་རབ་བདེན་སྟོབས་གཏན་ལ་དབབ་ཟེར། ད་དེ་འདྲའི་གི་ཤེས་རབ་དེ་ལྷག་མཐོང་ལ་སྦྱར་དགོས། ད་གཙོ་བོ་ལྷག་མཐོང་རང་སྦྱར་དགོས་འདུག་ར། ཞི་གནས་དེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་བྱིང་བ་དང་རྒོད་པ་གཉིས་ཀྱིས་གཅིག་གི་བར་ཆད་བྱེད་མ་ཐུབ་པ་བཟོས་ཚར་རྒྱུ་གི་གནས་བྱ་བརྟན་པོ་ཅིག་ཡོད་པའི་སྐབས་དེ་ལ། དེ་ནས་སྐབས་དེའི་ངང་ནས་ད་གནས་བྱ་བརྟན་པོ་ཅིག་ཡོད་པ་དེའི་ངང་ནས་དེ་ནས་ཡུལ་ལ་དཔྱད་པ་བྱས་ནས་སྟོང་པ་ཉིད་དོན་ག་རེ་འདུག་རེད་བ། སྟོང་ཉིད་གཏན་ལ་འབེབས་པའི་གི་ད་གཏན་ལ་འབེབས་ནས་སྟོང་པ་ཉིད་དོན་རྟོགས་པའི་ཤེས་རབ་དེ་ལ་ལྷག་མཐོང་ཟེར་རེད། རེད་བ། ད་དེ་ཡང་བསམ་གཏན་གྱི་མཐུ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད་བ། བསམ་གཏན་ཞི་གནས་ཀྱི་མཐུ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་ནས་ཡུལ་ལ་དཔྱད་པ་བྱས། རེད་བ། སྟོང་པ་ཉིད་ཀྱི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་གནས་བྱ་དེ་མ་ཉམས་པའི་ངང་ནས་དེ་ནས་ཡུལ་དེའི་སྟོང་པ་ཉིད་ལ་ཕར་ཡང་བསྐྱར་བསམ་བློ་བཏང་། སྟོང་པ་ཉིད་དེ་རང་བཞིན་གྱིས་མ་གྲུབ་པ་ཡིན་ཏེ། ད་སྟོང་པ་ཉིད་འདྲ་བོ་ཆ་བཞག་པས་ན་དཔེར་ན། ཉེ་བར་ལེན་པའི་ཕུང་པོ་དེ་དང་གང་ཟག་གཉིས་པོ་དེ་རང་བཞིན་གྱིས་གྲུབ་རེད་མ་རེད་ཟེར་ན་གྲུབ་ཡོད་མ་རེད། ཕུང་པོ་རང་བཞིན་གྱིས་གྲུབ་ཡོད་མ་རེད། གང་ཟག་རང་བཞིན་གྱིས་གྲུབ་ཡོད་མ་རེད། མ་གྲུབ་པའི་རྒྱུ་མཚན་ག་རེ་རིགས་པས་དཔྱད་པ་བྱས་ནས་ད་གྲུབ་མི་འདུག་བསམ་པའི་གི་རྟོགས་པའི་བློ་ཅིག་འདུག་བ། དེ་ལྷག་མཐོང་ཟེར་གི་འདུག་བ། འོ་ཤེས་རབ། གཏན་ལ། བདེན་སྟོབས་གཏན་ལ་དབབ། ད་དེ་འདྲ་བའི་གི་ཞི་ལྷག་གཉིས་ཡོད་པ་ཡིན་ན་ཡང་ད་སྙིང་རྗེ་དང་དེ་ཚོ་མེད་ན་འགྲིག་ཡོད་མ་རེད། བྱས་ཙང་ཞི་ལྷག་གཉིས་དེ་ད་སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གཉིས་པོ་དེ་ཉན་ཐོས་དང་རང་རྒྱལ་དང་དེ་ཚོ་ཡང་ཉམས་ལེན་བྱེད་ཡ་ཅིག་རེད་བ། ཉན་ཐོས་རང་རྒྱལ་གཉིས་སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་གཉིས་མེད་ན་དགྲ་བཅོམ་པའི་གོ་འཕང་ཐོབ་ཡ་མི་འདུག་བ། ད་བྱང་ཆུབ་སེམས་དཔའ་གཅིག་ཡིན་ཙང་ཞི་ལྷག་གཉིས་དེ་རྩ་བ་རྨང་གཞི་འདྲ་བོ་དེ་སྙིང་རྗེ། གཞན་ལ་བརྩེ་བའི་སྙིང་རྗེ་རེད་བ། སེམས་ཅན་ཐམས་ཅད་ལ་ཡང་ད་གཅིག་གི་བརྩེ་བ་དང་ལྡན་པའི་གི་སྙིང་རྗེ་དེ་དང་། སྙིང་རྗེ་དེ་གི་ད་ཐོག་ནས་ད་ཡོང་དགོས་ཡོད་རེད། ད་སེམས་ཅན་ལ་དམིགས་པའི་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་གཞན་དོན་ཁོ་ན་ལ་བ་བྱེད་ཐུབ་ཡ། རེད་བ། གཞན་དོན་ཁོ་ན་ལ་བ་གཞན་དོན་ཁོ་ན་ལ་མ་གཏོགས་རང་དོན་དང་མ་འབྲེལ་བའི་གི་ད་བསམ་བློའམ་བརྩེ་བ་སྙིང་རྗེ་ཆེན་པོ་དེས་ཀུན་ནས་བསླངས་ནས་དེ་ནས་ཞི་ལྷག་གཉིས་སྒྲུབ་པ་དེ་ལ་རོ་གཅིག་རོ་གཅིག་བློ་གྲོས་སོ་ཟེར་དུས་སྤྱིར་བཏང་བློ་གྲོས་ཟེར་དུས་ཤེས་རབ་ཅིག་རེད། བློ་གྲོས་ཟེར་ཤེས་རབ། ད་ཤེས་རབ་དེ་ག་རེ་བྱས་ནས་ཡ་ག་རེ་ཟེར་བ། ད་ཤེས་རབ་དེ་ཤེས་རབ་ཀྱིས་ག་རེ་བེད་སྤྱོད་གཏང་གི་ཡོད་ལབ་ན། ད་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན། རང་གཅེས་འཛིན་བྱས་པས་ན་ཉོན་མོངས་མ་སྐྱིད་པ་ཡོང་གི་ཡོད་རེད། གཞན་གཅེས་འཛིན་བྱས་པ་ལ་བརྟེན་ནས་རང་བདེ་བ་ཐོབ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་དེ་ཉིད་དཔྱོད་པའི་གི་ཤེས་རབ་ཀྱི་ལྷག་མཐོང་ད་ཤེས་རབ་ཀྱི་ཐོག་ནས་རེད་བ། དེ་ནས་ཡང་ཤེས་རབ་ཀྱི་ཐོག་ནས་དེ་ནས་ག་རེ་ཟེར་ད་གང་གི་ཉམས་ལེན་གྱི་མཐིལ་འདྲ་པོ་དེ་སྙིང་རྗེ་བྱང་ཆུབ་ཀྱི་སེམས་རེད་བ། ཉམས་ལེན་གྱི་མཐིལ་འདྲ་པོ་ཟེར་བ་ར་ད་སྙིང་པོ་འདྲ་པོ་དེ་བྱང་ཆུབ་ཀྱི་སེམས། དེའི་རྩ་བ་སྙིང་རྗེ། དེ་དང་མཉམ་དུ་ལ་ཡ་ད་ གྲོགས་བྱེད་མཁན་ཟེར་ནས་མི་འདུག་དེ་ལ་ཡང་རྒྱབ་རྟེན་ཟེར་ནས་མི་འདུག་དེ་ལ་ཡང་ཕར་དཔུང་རོགས་བྱེད་མཁན་འདྲ་བོ་དེ་ཞི་ལྷག་གཉིས་དེ། སྟོང་ཉིད་ལ་དམིགས་པའི་ཞི་གནས། སྟོང་ཉིད་ལ་དམིགས་པའི་ལྷག་མཐོང་། དེ་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ཙང་སྙིང་རྗེ་རོ་གཅིག་བློ་གྲོས་སོགས། འོ་དེ་འདྲས་བཞག་ཆོག་མིན་འགྲོ། སྙིང་རྗེ་རོ་གཅིག་བློ་གྲོས་སོགས་ཟེར་ཡ་གི། བློ་གྲོས་ཟེར་དུས་ཤེས་རབ་ཅིག་རེད། ད་དེ་ལྷག་མཐོང་གི་ཆ་ཅིག་བཞག་ཆོག་འདུག་ལྷག་མཐོང་གི་ཆ་ཤེས་རབ་དེ་གིས་དེ་ནས་སྙིང་རྗེ་དང་བྱང་ཆུབ་སེམས་ལ་ཡ་ཅིག་ག་རེ་ཟེར་བ་རེད། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ལ་ཡ་རོགས་འདྲ་བོ་བྱས་ཡོང་དུས། གྲོགས་འདྲ་བོ་བྱས་ཡོང་དུས་དེ་ནས་ས་ལམ་རིམ་པར་བགྲོད་ཡ་དེ་དེས་གསུངས་ཡོད་རེད་བ། རེད་བ། སྙིང་རྗེ་དང་བྱང་ཆུབ་སེམས་མེད་པ་བྱས། སྟོང་ཉིད་ལ་དམིགས་པའི་ཞི་གནས། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཡོད་པ་ཙམ་གྱིས་དེ་ནས་ཡང་ས་ལམ་འགྲོ་ཡ་ཅིག་མེད་རེད་བ། རེད་བ། དེ་ཡིན་དུས་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་དེ་ལ་ཡ། ད་ག་རེ་ཟ། བྱང་ཆུབ་སེམས་དང་དེའི་རྩ་བ་སྙིང་རྗེ་དེ་ཞེན་པ་ཡོད་པའི་ཐོག་ནས་དེ་ནས་ཞི་ལྷག་གཉིས་བསྒོམས་པས་ན་དེ་ནས་ས་ལམ་རིམ་པར་འགྲོ་ཐུབ་ཡ་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་ཆ་ནས་ད་བྱང་ཆུབ་སེམས་དཔའ་གཅིག་གི་སྤྱོད་པ་ཕར་ཕྱིན་དྲུག་པོ་དང་སྙིང་རྗེ་དེ་ཚོ་ངོ་བོ་དེ་དེ་འདྲ་རེད། ད་ངོ་བོ་ངོས་བཟུང་བའི་སྐབས་ལ་སྙིང་རྗེ་ཟེར་མཁན་དེ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་རེད་བ། ལྷག་མཐོང་ཟེར་མཁན་དེ་འདྲ་རེད། ཤེས་རབ་ཟེར་མཁན་དེ་འདྲ་རེད། ག་རེ་ཟ། བསམ་གཏན་ཟེར་མཁན་དེ་འདྲ་རེད། ད་ངོ་སྤྲོད་བྱེད་བཞིན་པའི་རྩ་བ་དེ་ཚིགས་བཅད་གཉིས་ཏེ། བྱང་ཆུབ་སེམས་དཔའི་གི་ཡོན་ཏན། བྱང་ཆུབ་སེམས་དཔའ་རྣམས་ཀྱི་གནས་སྐབས། བྱང་ཆུབ་སེམས་དེས་ཟིན་པའི་སྤྱོད་པ་ལ་བསླབ་པའི་སྐབས་སུ་ཉམས་ལེན་བྱེད་དགོས་ཡོན་ཏན་དེ་དེ་རེད། མཐར་ཐུག་གི་ཡོན་ཏན་སྐད་ཆ་བཤད་དགོས་མ་རེད་ད། མཐར་ཐུག་ཡོན་ཏན་དེ་དེ་ནི་སངས་རྒྱས་ཡོན་ཏན་དེ་རེད་བ། ད་བྱང་ཆུབ་སེམས་དཔའ་གཅིག་གིས་གང་ཉམས་སུ་བླངས་པའི་ཉམས་ལེན་བྱེད་པའི་སྐབས་སུ་སྤྱོད་པ་ཕར་ཕྱིན་དྲུག་དེ་དང་བརྩེ་བ་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་ཉམས་ལེན་བྱེད་པ་ལ་བརྟེན་ནས་དེ་ནས་ཡང་ཡང་རིམ་པས་འགྲོ་ནས་དེ་ནས་མཐར་ཐུག་ལ་ཡང་འོ་ལགས་སོ། སངས་རྒྱས་ཀྱི་མཐར་ཐུག་གི་སྐུ་བཞིའི་གི་ཡོན་ཏན་ཅིག་རྙེད་ཀྱི་ཡོད་རེད་བ། ད་དེ་ཡོན་ཏན་རྙེད་དུས་ཉེས་པ་ཉེས་པ་བསགས་ཡོང་དུས་ཡོན་ཏན་ཆེར་ཆེར་འགྲོ་ཡ་ཅིག་གསུང་གི་ཡོད་རེད། ཉེས་པ་ཉེས་པ་ཆུང་ཆུང་། ཉེས་པ་ག་ཚོད་མར་ཆུང་ཆུང་བའི་དབང་གིས་དེ་ལ་བརྟེན་པའི་ཡོན་ཏན་ཆེར་ཆེར་ཆེར་འགྲོ་ཡ་ཅིག་ང་ཚོ་ཡོན་ཏན་ཆེན་པོ་ཆགས་ཤག་ཟེར་དུས་ག་ལ་གཅིག་གིས་རེད་བ། ད་ཡོན་ཏན་ཆེན་པོ་ཆགས་ཡ་དེ་གཙོ་བོ་དེ་རང་གི་མི་ཤེས་པའི་ཆ་དེ། མི་ཤེས་པའི་ཆ་ཅིག་ཡོད་རེད་བ། ད་ང་ཚོ་གཏི་མུག་གི་ཆ་མི་ཤེས་པའི་ཆ་དེ་ཕར་སེལ་འགྲོ་དུས། དེ་ནས་ཡོན་ཏན་ཤེས་པའི་ཡོན་ཏན་ཆེར་ཆེར་འགྲོ་གི་ཡོད་རེད། ད་མི་ཤེས་པའི་ཆ་ཁྱོན་ནས་མ་སེལ་བ་བྱས། སློབ་སྦྱོང་མ་བྱས་པ་བྱས་པས་ན་སློབ་སྦྱོང་ཡང་མ་བྱས་པ་བྱས་བསྡད་པས་ན་ཡོན་ཏན་ཆེར་འགྲོ་ཡ་གང་མི་འདུག་བ། དེ་ཡིན་དུས་གང་དེ་འདྲས་གསུང་གི་ཡོད་ས་རེད། ད་དེ་འདྲས་བྱས་འདི་གནས་སྐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྟེན་དགོས་པའི་ཡོན་ཏན་དེ་བྱས། ད་ཉེས་པ་ཕར། འདི་རེད། ཏག་ཏག་རེད། ཉེས་པ་དེ་ཕར་བྲལ་ཕྱིན་པས་ན། དེ་ལ་བརྟེན་པའི་ཡོན་ཏན་དེ་བདེ་བླག་ཏུ་བདེ་བླག་ཏུ་ཡོང་གི་རེད་ཟེར་དུས་ཡོན་ཏན་དཔེ་དེ། ག་རེ་ཟེར་བ་ད་འབད་རྩོལ་ལ་ལྟོས་མི་དགོས་པ་ཡོང་ཡ་ཅིག་ད་ང་ཚོ་ཉེས་པ་གི་ཡོན་ཏན་འགྲིབ་བསྡད་ཀྱི་ཡོད་རེད། ཉེས་པ་དེ་མ་སངས་པ་ཡིན་ན་ཡོན་ཏན་སྐྱེ་ཡ་ཡོད་པ་ད། ང་ཚོ་ཡིན་ན་ཅ་ལག་འདྲ་བོ་ཡིན་ན་དུག་ལོག་གཅིག་གི་ཅ་ལག་བཀབ་དེ་ཡིན་ན་དུག་ལོག་དེ་གི་འོག་ལ་ཅ་ལག་དེ་གསལ་པོ་མཐོང་ཐུབ་མ་རེད། ད་དུག་ལོག་དེ་ཕར་སེལ་དགོས་རེད། སེལ་ཡོང་དུས་ཕ་གི་གི་གནས་ཚུལ་དེ་རྦད་དེ་གསལ་པོ་མཐོང་ཐུབ་ཡ་ཅིག་དགོས་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་རྒྱུད་ལ་ཡོད་དེ་ཡ་ཉེས་པ་དེ་ཚོ་ཕར་ཇེ་སེལ་ཇེ་སེལ་དུ་ཕར་བཏང་ཐུབ་པས་ན་དེ་ལ་བརྟེན་པའི་ཡོན་ཏན་དེ་ཚོ་ད་རྦད་དེ་གསལ་དུ་གསལ་དུ་འགྲོ་ཡ་ཅིག་ཡོང་ཡ་ཅིག་དང་ངང་གིས་ཡོང་གི་རེད་ཟེར་ཡ་ཅིག་ད་དེ་ཡན་ཆད་ཀྱི་རྩ་བ་དེའི་འགྲོ་རེད་རོ། དེ་ནས་དེའི་གཞུག་གུ་ལ་ཡང་སྦྱིན་པ་ད་ཅིག་ཕར་ཕྱིན་དྲུག་བྱས་པའི་གི་འབྲས་བུ་དེ་ག་རེ་ཡོང་གི་རེད་ལབ་ན། ཕར་ཕྱིན་དྲུག་གི་ཉམས་ལེན་བྱས་ནས་འབྲས་བུ་ཅིག་ཡོད་རེད་བ། སྦྱིན་པ་བཏང་ནས་འབྲས་བུ་ག་རེ་ཡོང་གི་ཡོད་རེད། ཚུལ་ཁྲིམས་བསྲུངས་ནས་འབྲས་བུ་ག་རེ་ཡོང་གི་ཡོད་རེད་བ། ད་དེ་གི་རྩ་བ་དེ་སྡོམ་འདི་རེད་ཤག་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པས་དང་ལྡན་བརྩོན་འགྲུས་རྒྱས། བསམ་གཏན་ཞི་ལྷོད་བློ་གྲོས་བློ་ཡི་གྲོགས། སྙིང་བརྩེ་བས་ནི་དོན་ཀུན་འགྲུབ། ད་སངས་རྒྱས་ཀྱི་གསུང་ནང་ལ་ཡོད་རེད་བ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་ཐོབ་ཀྱི་རེད་ཟེར་སངས་རྒྱས་ཀྱི་མདོའི་ནང་ལ་ཡོད་རེད་བ། དེ་ཡིན་དུས་དཔེ་ཆའི་མགོན་པོ་བྱམས་པའི་གི་མདོ་སྡེ་རྒྱན་ཡིན་ན་གཅིག་ནང་ལོགས་ལ་དེ་འདྲ་ཡང་། སྦྱིན་པ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་བྱས་པས་ན་འབྲས་བུ་ག་རེ། ད་ཕར་ཕྱིན་དྲུག་ཟེར་བ་རེད་ད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་ཚོ་ཉམས་ལེན་བྱས་པས་ན། ད་ཅིག་གིས་དཔེར་ན་ང་རང་ཚོ་གཞིའི་གནས་སྐབས་སུ་ཡིན་ན་ཡང་སྦྱིན་པ་བྱས་པས་ན། སྦྱིན་པ་བཏང་བས་ན། སྦྱིན་པའི་ཉམས་ལེན་བྱས་པས་ན། དེ་ནས་སྐྱེ་བ་ཕྱི་མ་ལ་ཡང་མངོན་མཐོའི་གོ་འཕང་གི་ལོངས་སྤྱོད་ཐོབ་ཀྱི་རེད་ཟེར་ཡ་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་བསྐྱེད་ནས་སྦྱིན་པའི་ཉམས་ལེན་བྱས་པས་ན་ཡང་ད་ལོངས་སྤྱོད་ཐོབ་པ་གཅིག་པ་རེད་བ། རེད་བ། ཚུལ་ཁྲིམས་བསྲུངས་ནས་བདེ་འགྲོ་ཐོབ་པ་གཅིག་པ་རེད་བ་ཡ། བདེ་འགྲོའི་གནས་སྐབས་ཀྱི་ཆ་ནས་བདེ་འགྲོ་དང་མཐར་ཐུག་གི་ཆ་ནས་ངེས་ལེགས་ཐོབ་ཀྱི་རེད་བ། བྱང་ཆུབ་སེམས་ཟིན་སོང་ན། ད་ང་རང་ཚོ་མི་ཕལ་པ་ཅིག་གིས་ས་ལ་གནས་པའི་གི་ད་གཞིའི་གནས་སྐབས་ལ་ཡང་སྦྱིན་པ་དང་ཚུལ་ཁྲིམས་བསྲུངས་པས་ན་གནས་སྐབས་ཀྱི་མངོན་མཐོ་ཐོབ་པ་དེ་ད་བཅོམ་ལྡན་འདས་མདོའི་ནང་དུ་ཡོད་རེད་བ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། ད་ཕལ་ཆེར་མགོན་པོ་བྱམས་པའི་གི་མདོ་སྡེ་རྒྱན་ཡིན་ས་ཡོད། དེའི་ནང་ལོགས་ལ་སྦྱིན་པ་བཏང་ན་ག་རེ་ཡོང་གི་རེད། ཚུལ་ཁྲིམས་བསྲུངས་ན་ག་རེ་ཡོང་། དེ་ནམ་རྒྱུན་ང་ཚོ་དཔེ་ཆ་དེ་འདྲའི་ནང་ལོགས་ལུང་དྲངས་ཡོད་རེད་བ། ཕལ་ཆེར་འདི་རེད། མདོ་སྡེ་རྒྱན། མགོན་པོ་ཀླུ་སྒྲུབ་ཀྱི་མདོ་སྡེ་རྒྱན། མགོན་པོ་ཀླུ་སྒྲུབ་མ་རེད་ད། རྒྱལ་བ་བྱམས་པ་མགོན་པོ་གིས་མཛད་པའི་མདོ་སྡེ་རྒྱན་ལུང་དྲངས་ནས་ང་ཚོ་མ་གི་ཕར་ཕྱིན་སྟོན་པའི་སྐབས་ལ་དེ་ཚོ་ལུང་གཅིག་དྲངས་ཡོད་ས་ཡོད། ད་མངོན་མཐོ་རྒྱན་ལུང་གཅིག་དྲངས་ཡོད་རེད། བྱས་ནས་མགོན་པོ་བྱམས་པའི་གི་དབུ་མ་རིན་ཆེན་ཕྲེང་བའི་གཞུང་དེ་ད་ལྟ་གཞི་ནས་མཇལ་ཡོད་རེད། དེ་ལུང་དེ་དཔེ་གསལ་པོ་འདུག་བ། དེ་འདུག་བ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པས་དང་ལྡན་བརྩོན་འགྲུས་རྒྱས། བསམ་གཏན་གྱིས་ཞི་བློ་ཡི་གྲོགས། སྙིང་བརྩེ་བས་ནི་དོན་ཀུན་འགྲུབ། ད་ལྟ་རེད་བ། སྦྱིན་པའམ་གཏོང་སེམས་ཀྱི་ངང་ནས་རེད་བ། སྦྱིན་པའམ་གཏོང་སེམས་ཀྱི་ངང་ནས་དེ་ནས་རང་གིས་ཕར་སྦྱིན་པ་བཏང་པ་ཡིན་ན་སྐྱེ་བ་རྗེས་མ་ལ་ཡང་ལོངས་སྤྱོད་ཡོང་གི་ཡོད་རེད། སོ་སོ་ལ་དཔལ་འབྱོར་ཡོང་གི་ཡོད་རེད། རེད་བ། དཔལ་འབྱོར་མངོན་མཐོའི་གོ་འཕང་ཐོབ་ལ་དཔལ་འབྱོར་ཡོང་གི་རེད། ཁྲིམས་ཀྱིས་དེད་ལབ་དུས་ག་ལ་ད་སོ་ཐར་གྱི་སྡོམ་པ་མཚོན་པའི་གི་ད་མི་དགེ་བཅུ་སྤོང་ཚུལ་ཁྲིམས་བཞག་པས་ན་མི་དགེ་བ་བཅུ་ཡོད་རེད་བ། ད་ང་ཚོ་མི་དགེ་བཅུ་སྤོང་ད་གཞིའི་གནས་སྐབས་སུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ནས་ཡང་ད་སོ་ཐར་བྱང་སེམས་སྡོམ་པ་ལེན་ཡོད་ན་ནི་སྡོམ་པ་དེ་ཚོ་སྲུང་ཡིན་པ་ཡིན་ན་དེ་ནས་བདེ་འགྲོ་ཐོབ་ཀྱི་རེད། བདེ་འགྲོ་ལྷ་དང་མིའི་གོ་འཕང་དེའི་ནང་ནས་ད་ཚུལ་ཁྲིམས་ཡང་དག་པ་གནས་པ་ཡིན་ན་ནི་མིའི་ལུས་རྟེན་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་བཟང་པོ་ཞིག་ཐོབ་ཀྱི་རེད། ཁྲིམས་ཀྱིས་དེད། བཟོད་པས་དང་ལྡན་བརྩོན་འགྲུས་བརྗིད། བཟོད་པས་ཟེར་དུས་ག་ལ། དཔེར་ན་མི་གཅིག་གིས་སོ་སོ་ལ་ཁོང་ཁྲོ་འདྲ་པོ་བསླངས་པས་ན། དེ་གིས་ཁོང་ཁྲོ་བསླངས་བཞག་པའི་མི་ཁོང་ཁྲོ་བསླངས་མཁན་མི་དེ་ལ་ཡང་སེམས་ནང་ལ་མ་སྐྱིད་པ་དང་མ་དགའ་བ་མེད་པས་ན། ལུས་ཀྱི་རྣམ་འགྱུར་དེ་དེ་ག་རང་གནས་ཀྱི་རེད་བ་ཡ། སྤྱོད་ལམ་དེ་ག་བསྡད་ཀྱི་རེད་བ། བཟོད་པ་སྒོམ་ཡིན་ཁོང་ཁྲོ་ཟ་མེད་མདོག་མདོག་བྱས་ན་མ་བྱས་ན། སྣ་ཁུང་དམར་པོ་ཆགས་ཀྱི་རེད། ཨམ་ཅོག་དམར་པོ་ཆགས་ཀྱི་རེད། དེ་ནས་སྐད་ཆ་བཤད་འདར་སིག་སིག་རེ་ཆགས་འགྲོ་གི་འདུག་ད་བཟོད་པ་སྒོམ་གྱི་ཡོད་མདོག་མདོག་བྱས་ན་མ་བྱས་ན་དོན་དག་ལ་དཔེར་ལུས་ཀྱི་སྤྱོད་ལམ་ཆ་ཚང་རྟགས་བསྟན་ཡོང་གི་འདུག་འགའ་ཤས་དེ་འདྲ་ཡོད་རེད། ད་ང་ཁོང་ཁྲོ་ཟ་མ་སོང་ཟེར་མ་གཏོགས་སྐད་ཆ་དེ་ཅིག་ལུས་ཀྱི་རྣམ་འགྱུར་ཤོར་ཚར་རེད། ལུས་ཀྱི་རྣམ་འགྱུར་ཤོར་ཡ་དེ་ནང་ལོགས་ལ་ཡང་འཕྲུལ་ཆས་འདྲ་པོ་མ་སོང་ནས་དེ་ནང་ལོགས་ལ་ཅིག་འཁྲུག་ཉེན་ཅིག་མེད་པས་ན། ཤོར་ཡ་ཡོད་མ་རེད། ནང་ལོགས་ལ་ཅིག་འཁྲུག་ཐེབས་པ་རེད་རོ། ང་ཚོ་འཁྲུག་ཐེབས་དུས་ན་གི་འདུག་རོ། འདྲ་ཞིག་རྐང་པས་བསྡད་དེ་ནི་ན་གི་མི་འདུག་ཅིག་འཁྲུག་འདྲ་པོ་ཐེབས་ཕྱིན་ཨོ་ད་ང་ཅིག་ན་སོང་གཉིད་ན་སོང་ཟེར་ཡ་དེ་ཚོ་འཁྲུག་ཐེབས་པ་ལ་དེ་ན་གི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ནང་ལོགས་ལ་ཡང་ཁོང་ཁྲོ་འདྲ་པོ་ཞིག་ཟ་ཡོང་དུས་དེ་འཁྲུག་ཐེབས་ཡོང་དུས་ཕྱི་ལོགས་ཀྱི་རྣམ་འགྱུར་དེ་དམར་པོ་ཆགས་ཡ་ཅིག་ཡོད་རེད་བ། ཡིན་ན་ཡང་ད་དོན་དག་ལ་ག་རེ་ནང་ལོགས་ལ་མ་འཁྲུག་པ་ཅིག་དགོས་ཀྱི་ཡོད་རེད། ཁོ་གིས་གནོད་པ་སྐྱེལ་བ་ཡིན་ན་ཡང་མདངས་དང་ལྡན་པ་ཟེར་དུས་ག་ལ་ཞལ་རས་ཡག་པོ་ཟེར་གྱི་ཡོད་མ་རེད་རོ། འགའ་ཤས་ཀྱིས་ཡང་བཟོད་པ་སྒོམ་པ་ནི་རྣམ་འགྱུར་ཡག་པོ་སྐྱེ་གི་རེད། ཞལ་རས་ཡག་པོ་སྐྱེ་གི་རེད་ཟེར་དེ་ལབ་ཀྱི་འདུག་དེ་ཡིན་ས་མ་རེད། ཁོ་རང་རྩ་བ་ནང་ལ་མདངས་དང་ལྡན་ལབ་དུས་ག་ལ་ལུས་ཀྱི་རྣམ་འགྱུར་དེ་ག་རང་གནས་ཐུབ་ཡ་རེད་བ། ཕ་རོལ་པོ་སྔར་གྱི་བཟོད་པ་མ་སྒོམ་པའི་ཁོང་ཁྲོ་མ་ལངས་པའི་སྐབས་ཀྱི་རྣམ་འགྱུར་དེ་ག་རང་གནས་ཐུབ་ཡ་ཅིག་རེད་བ། སྐད་ཆ་བཤད་པའི་ནས་སྐད་ཆ་ཕར་ཡག་པོ་ཞིག་བཤད་ཐུབ་ཡ་ཅིག་ཡོང་གི་འདུག་དེ་བཟོད་པ་སྒོམ་པ་ལ་བརྟེན་ནས་ཡོང་གི་ཡོད་རེད་རོ། མ་དགའ་བ་མེད་པ་བྱས། འོ་ད་མ་སྐྱིད་པ་མེད་པ་བྱས། བཟོད་པའི་མདངས་ལྡན། དེ་ཡིན་དུས་ད་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ལ་བཟོད་པ་སྒོམ་པ་ལ་བརྟེན་མཛེས་པོ་ཐོབ་ཀྱི་རེད་ཟེར་གྱི་འདུག་དེ་ཨ་ཡེ་མ་ཡེ་ལྟ་རྒྱུ་རེད་ཤག་མཛེས་པོ་ཟེར་ཡ་དེ་ཐོབ་པ་ལ་སྦྱིན་པ་ལ་བརྟེན་ནས་འབྲེལ་བ་རེད་བ། སྦྱིན་པའི་འབྲེལ་བ་འདུག་བ། སྦྱིན་པ་གི་ཕར་སྤྲད་དུས་དབྱིབས་བཟང་པོ་སྤྲད་པས་ན་དབྱིབས་ཡག་པོ་ཡོང་གི་འདུག་ཁ་དོག་བཟང་པོ་སྤྲད་པས་ན་ཁ་དོག་ཡག་པོ་ཡོང་གི་འདུག་དྲི་བཟང་པོ་སྤྲད་ན་དྲི་བཟང་པོ་ཅིག་རང་གི་རྒྱུད་ལ་རང་གི་ལུས་ལ་ཐོབ་ཀྱི་འདུག་བ། དེ་སྦྱིན་པ་བཏང་བ་ལ་བརྟེན་ནས་ཡོང་གི་ཡོད་ས་རེད། དེ་ཕལ་ཆེར་སློབ་དཔོན་དབྱིག་གཉེན་མངོན་པ་མཛོད་ནང་ཡོད་ས་ཡོད་རེད་བ། སྦྱིན་པ་བཏང་སྟངས་སྐོར་དེ་རེད་བ། སྦྱིན་པ་བཏང་སྟངས་སྐོར་དེ་གཅིག་ཡོད་ཡིན་ས་ཡོད་ད། ཡིན་ནའི་མངོན་པ་མཛོད་ནང་ལ་བྱས་པས་ན་བྱེ་བྲག་སྨྲ་བའི་གཞུང་ཡིན་དུས་སྦྱིན་པ་གི་དོན་དག་དེ་བཏང་བ་དེ་ག་རང་བཞག་གི་ཡོད་རེད་བ། ཕར་ལུས་ཀྱི་བཏང་བ་དང་ངག་གི་བཏང་འཇུག་པ་དེ་སྦྱིན་པ་རང་བཞག་གི་ཡོད་རེད། ཐེག་པ་ཆེན་པོའི་ལུགས་ལ་སྦྱིན་པ་ཟེར་དུས་གཏོང་སེམས་ཁོ་རང་རེད། ད་འདི་ག་ཁྱད་པར་འགྲོ་གི་རེད་བ། དེ་བྱས་རེད་བ། ད་གང་ལྟར་ངས་ཞུ་ཡ་དེ་བཟོད་པའི་མདངས་ལྡན་ཟེར་ཡ་དེ་བཟོད་པ་དེ་ལུས་ཀྱི་རྣམ་འགྱུར་དེ་གར་གནས་ཐུབ་ཀྱི་ཡོད་རེད། རེད་བ། དཔེར་ན་ཁོང་ཁྲོ་མ་ཟ་བས་ན་ལུས་ཀྱི་རྣམ་འགྱུར་དེ་གར་གནས་ཀྱི་ཡོད་རེད། སྐད་ཆ་བཤད་པས་ན་སྐད་ཆ་འཇམ་པོ་རང་གནས་ཀྱི་རེད་བ། ཁོང་ཁྲོ་ཅིག་འཁྲུག་ཚར་སོང་ན་ལུས་ཀྱི་རྣམ་འགྱུར་ཡང་འགྱུར་འགྲོ་གི་རེད། དེ་ནས་སྐད་ཆ་ཡིན་ན་རྩུབ་པོ་ཅིག་ཆགས་འགྲོ་གི་རེད་བ། དེ་མི་ཡོང་བ་དེ་བཟོད་པ་གི་འབྲས་བུ་དེ་རེད། བཟོད་པའི་མདངས་ལྡན་ཞེས། བརྩོན་འགྲུས་བརྗིད་ཟེར་དུས་ག་ལ་བརྩོན་འགྲུས་ཡོད་ན། སློབ་སྦྱོང་གི་བརྩོན་འགྲུས་འབད་རྩོལ་ཡོད་པ་ཡིན་ན་མི་དེ་ད་ཤེས་ཡོན་ཅན་པ་ཆགས་ཀྱི་ཡོད་རེད་རོ། རེད་བ། བརྩོན་འགྲུས་ལ་བརྟེན་ནས་ཡོན་ཏན་སྐྱེ་དགོས་ཀྱི་རེད་བ། རེད་བ། བརྩོན་འགྲུས་ལ་བརྟེན་ནས་མི་དེ་ཤེས་ཡོན་ཅན་པ་ཆགས་ཀྱི་ཡོད་རེད། ཤེས་ཡོན་ཅན་པ་ཆགས་ཀྱི་ཡོད་པ་ཡིན་དུས་མི་གི་གུས་བརྩི་ཐོབ་ཡ་དང་ད་ཅིག་གི་མི་ཀུན་གྱིས་ད་ག་རེ་ཟེར་བ་ད་རེ་བ་རྒྱག་ས་འདྲ་པོ་ཞིག་ཆགས་ཡོང་དུས་ག་ལ། བརྩོན་པས་བརྗིད་ཟེར་དེ་འདྲ་བཞག་ཆོག་འདུག་བརྩོན་འགྲུས་བརྗིད་ལབ་དུས་ག་ལ། རེད་བ། བརྩོན་འགྲུས་ལ་བརྟེན་ནས་ཡོན་ཏན་ཐོབ་ཀྱི་ཡོད་རེད། དེ་ཡོན་ཏན་ཐོབ་པ་ལ་བརྟེན་ནས་མི་དེ་མི་ཀུན་གྱི་ནང་ལོགས་ལ་ཡང་ད་ཅིག་གི་མི་གཟི་བརྗིད་ཡོད་དེ་ཉིད་ཅིག་དང་། གུས་བརྩི་ཡོད་དེ་ཉིད་ཆགས་ཀྱི་རེད་བ། རེད་བ། དེ་གསུངས་ཡོད་ས་རེད། བསམ་གཏན་གྱིས་ཞི་ཟེར་དུས་ག་ལ་བསམ་གཏན་ཡོད་པ་ཡིན་ན་སེམས་བཟང་ངན་བཟང་ངན་འདྲ་མ་འདྲ། ག་རེ་ཟེར་བ་རེད། བསམ་བློ་འཁོར་ཡ་དེ་ཞི་འགྲོ་གི་ཡོད་རེད། རེད་བ། བསམ་བརྟན་པོ་ཅིག་ཡོད་པ་ཡིན་ན་འདྲ་མ་འདྲ་འཁོར་གི་མ་རེད། ང་ཚོའི་བསམ་བློ་བརྟན་པོ་མེད་པ་ཡིན་དུས་ག་ལ་ད་ལྟ་དྲན་དུས་གཞན་པ་ཅིག་དྲན། གཅིག་གི་བསམ་བློ་འཁོར་དུས་གཞན་པ་དྲན་ཡོང་གི་འདུག་ཆུ་ཡི་སྙེ་མ་ནང་བཞིན་ཟེར། ཆུ་གི་སྙེ་མ་ཟེར་ཧ་གོ་ར། ད་ང་ཚོ་ཆུ་རྒྱུག་ཆུ་དེ་འདྲའི་མ་ཆུ་དལ་པོ་ཡོད་ས་དེ་ལ་རི་མོ་འདྲ་བོ་ཡོང་མི་འདུག་ཆུ་གི་རི་མོ་འདྲ་བོ་ཡོང་འདུག་རྦ་རླབས་རྦ་རླབས་ཟེར་རོ། རྦ་རླབས་ཆེན་པོ་མེད་པ་བྱས། ཆུ་འགྲོ་དུས་ས། ད་ག་རེ་ཟེར། ཆུ་གཙང་པོ་ཡིན་པ་གང་ཞིག་ལ་དལ་པོ་འགྲོ་ས་ཅིག་ལ་ཆུ་ཡི་སྙེ་མ་འདྲེས་ལེབ་ལེབ་འགྲོ་ཉིན་དུ་རྦ་རླབས་འདྲ་པོ་རེད། འོ་ད་དེ་གཅིག་དུས་གཉིས་དུ་རེད་བ། དེ་གཞུག་གུ་ལ་དེ་རྫོགས་མི་འདུག་དཔེ་དེ་ནང་བཞིན་བྱས་ང་ཚོ་བསམ་བློ་བརྟན་པོ་མེད་དེ་ཉིད་མི་གཅིག་ཡིན་དུས་ག་ལ་སེམས་ནང་ལོགས་གཅིག་དུས་གཉིས་དུ་དྲན་ཡོང་གི་འདུག་འོ་དེ་དྲན། དེ་ཁུངས་སྐྱེལ་གི་མ་གཅིག་དྲན། ད་བསམ་གཏན་ཡོད་ན་དེ་འདྲའི་གི་བློ་དེ་ཡོད་མ་རེད། ད་བརྟན་པོ་བྱས་བསམ་བློ་ག་བ་དང་དེ་རང་འགྲོ་ཡ་ཅིག་འགོ་བརྩམས་ནས་མཇུག་མ་རྫོགས་བར་དུ་བསམ་བློ་དེ་ག་ལ་གནས་སྡོད་ཡ་ཅིག་ཡོང་གི་ས་རེད། རེད་བ། ད་བསམ་བློ་བརྟན་པོ་ཡོད་དེ་ཉིད་ཅིག་ཡིན་ན་ཡུལ་གྱི་རྣམ་པ་མཉམ་པར་བཞག་པ་ཡིན་ན་དེ་ག་རང་གནས་ཀྱི་རེད་བ། དེ་བསམ་བློ་གཞན་པ་འཁོར་ས་ཡོད་མ་རེད་བ། ད་ལྟ་དེའི་སྔོན་ལ་འགྲོ་བ་ནང་བཞིན་བྱིང་བ་དང་རྒོད་པ་གཉིས་ཞི་ཚར་སོང་། བྱིང་རྒོད་གཉིས་ཞི་ཚར་བ་ད། བྱིང་བ་གིས་སེམས་ཉོབ་ཏོ་ཆགས་ཀྱི་ཡོད་རེད། རྒོད་པ་གིས་སེམས་ཕྱི་ལོགས་འགྲོ་གི་ཡོད་རེད་བ། རྒོད་པ་གིས་སེམས་ཕྱི་ལོགས་དུ་ཕར་ཁྲིད་འགྲོ་གི་ཡོད་རེད་བ། ད་ཁྲིད་མཁན་གྱི་སེམས་བྱུང་དེ་ཕར་བཀག་པ་ཡིན་དུས་སེམས་ཕྱི་ལོགས་འགྲོ་ས་མི་འདུག་བ། དེ་ཡིན་དུས་སེམས་ཞི། བསམ་གཏན་གྱིས་ཞི་གྱིས། བསམ་གཏན་གྱིས་ཞི། བློ་ཡི་གྲོགས་ཟེར་དུས་ཤེས་རབ་ཀྱིས། ད་དེའི་ཞི་གནས་དེའི་ངང་ནས་ཤེས་རབ་ཀྱིས་འཁོར་བ་ལས་གྲོལ་གྱི་ཡོད་རེད་ད། ད་མི་མཐུན་པའི་ཕྱོགས་ལས་གྲོལ་གྱི་ཡོད་རེད་རོ། མི་མཐུན་པའི་རྐྱེན་ལས་གྲོལ་གྱི་ཡོད་རེད། ད་དེ་བྱས། ད་དེ་བྱས། དེ་ནས་དེའི་གཞུག་ལ་ཨ་ནི་སྙིང་རྗེ་ཆེན་པོ་གིས་སྙིང་རྗེ་གིས་ག་རེ་བྱས་ན་དོན་ཀུན་འགྲུབ། སྙིང་རྗེ་ཡོད་རེད་བ། སྙིང་རྗེ་ཡོད་རེད་བ། སྙིང་རྗེ་ཡོད་པ་ཡིན་ན། ད་གཞན་ལ་བརྩེ་བའི་གི། གཞན་ལ་བརྩེ་བའི་སྙིང་རྗེ་འདྲ་བ་ཡོད་པ་ཡིན་ན། གཞན་ལ་བརྩེ་བའི་གཞན་ལ་དགའ་ཞིང་བརྩེ་བའི་སྙིང་རྗེ་ཡོད་པ་ཡིན་ན་དེ་ནི་གཞན་གྱི་དོན་སྒྲུབ་ཐུབ་ཀྱི་ཡོད་རེད། རེད་བ། གཞན་གྱི་དོན་སྒྲུབ་ཐུབ་ཀྱི་ཡོད་རེད། གཞན་ལ་བརྩེ་བའི་བློ་དེ་ཡོད་པ་ཡིན་ན་གཞན་དོན་སྒྲུབ་ཀྱི་ཡོད་རེད་རོ། གཞན་དོན་སྒྲུབ་ཀྱི། ད་གཞན་ལ་བརྩེ་བའི་བློ་ཡོད་པ་ཡིན་ན་ང་དང་ཁོ། བདག་དང་གཉེན། ངའི་དགྲ་ཟེར་རིས་སུ་ཕྱེ་བ་དེ་ཡོང་གི་ཡོད་མ་རེད། སྙིང་རྗེ་ཆེན་པོ་ཅིག་གཞན་ལ་བརྩེ་བའི་གི་སེམས་ཅན་ལ་བརྩེ་བའི་སྙིང་རྗེ་ཆེན་པོ་ཅིག་ཡོད་པ་ཡིན་ན། དེ་ནས་དགྲ་གཞན་པའི་རིས་སུ་ཕྱེ་བ་དེ་ཡོང་གི་མ་རེད། དགྲ་དང་གཉེན་ཟེར་ཡ་དེ་རིས་ཕྱེ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དོན་ཀུན་འགྲུབ། དོན་ཀུན་འགྲུབ། འོ་དེ་བྱས། ད་དེའི་ལུང་འདྲེན་དེ་ལ་ཡ། དེའི་ལུང་འདྲེན་དེ་ལ་ག་རེ་ཞུ་དགོས་འདུག་ཟེར་ན། འོ་ད། འོ་དེ། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པས་གསུངས་ཀྱི་འདུག་བ། ག་རེ་གསུངས་འདུག་ཟེར་ན། སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ། སྙིང་རྗེ་མེད་ན་བདག་གཞན་མེད། བདག་གཞན་མེད་ན་གཞན་དོན་འགྲུབ་ཟེར། དཔེ་ཡག་པོ་འདུག་བ། ད་རྗེ་བཙུན་མི་ལ་གིས་གསུངས་ཡོད་རེད་རོ། སྟོང་པ་ཉིད་ཟེར་ཡ་གི་གནས་ཚུལ་དེ་རྟོགས་པ་ཡིན་ན་ཟེར་དུས་སྟོང་པ་ཉིད་ཟེར་དུས་རང་ངོས་ནས་གྲུབ་ཡོད་མ་རེད། ང་རང་ཚོའི་ཕྱི་ལོགས་ཀྱི་དངོས་པོ་གང་ག་ལོ་ག་རེ་ཡིན་ན་ཡང་ཡུལ་སྟེང་ནས་གྲུབ་པ་ཅིག་ཕ་རོལ་པོ་མཛུབ་གུ་བཙུགས་ས་འདྲ་བོ་ཅིག་ཡུལ་སྟེང་ནས་ཡོད་པའི་བཟོ་འདྲ་ཅིག་སྣང་གི་འདུག་སྣང་བ་ནང་བཞིན་མེད་བསམ་པའི་གི་བསམ་བློ་ཅིག་སླེབས་ཡོང་དུས་ག་ལ་དེ་ནས་རང་དང་གཞན་དང་དེ་ཚོ་ལ་ཡང་བརྩེ་བ་སླེབས་ཡ་ཅིག་དང་པོ་རང་ལ་བརྩེ་བ་སླེབས་ཡ་ཅིག་ང་ཡང་ད་དཔེ་དེ་རྨོངས་ཞེན་དེའི་དབང་གིས་འཁོར་ནས་འཁོར་བ་ལ་འཁོར་བསྡད་པ་རེད། དེ་ནང་བཞིན་བྱས་ནས་གཞན་ཡང་རྨོངས་ཞེན་དེའི་དབང་གིས་འཁོར་བ་ལ་འཁོར་བསྡད་པ་རེད། སྙིང་རྗེ་བསམ་པའི་བརྩེ་བ་སླེབས་ཡ་ཅིག་དགོས་ཟེར་བ། ང་ཚོ་དབུ་མའི་ནང་ལོགས་ལ་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་གྱི་འདུག་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་དེ་ད་ལྟ་རྒྱལ་བ་ག་རེ་ཟེར་བ་དེ་རྗེ་བཙུན་མི་ལ་གསུངས་པ་དེ་མིན་འགྲོ། སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ་གསུང་ཡག་གི། ད་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ཡག་དེ་ཡིན་ས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྙིང་རྗེ་ཟེར་དུས་ག་ལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྙིང་རྗེ་ཟེར་བ་རེད། དངོས་སུ་ཟིན་པ་ལ་བྱ་དགོས་རེད། ད་གང་ལྟར་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ། ད་སྟོང་ཉིད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་ཡོང་དུས་སྙིང་རྗེ་སླེབས་ཡ་ཅིག་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ཡ་དེ་བཞག་ཆོག་གི་ཟེར་ར། དེ་ནས་སྙིང་རྗེ་སླེབས་པས་ན་དངོས་གནས་རེད། ང་དང་ཁོ་བདག་དང་གཞན་རིས་སུ་བཅད་དེ་ཡོད་མ་རེད། ཁོ་ང་ཟེར་ཡ་དེ་རིས་སུ་བཅད་པ་གང་ག་ལོ་དཔེ་དེ་བརྩེ་བའི་གི་ཡུལ་ལ་བཞག་ཐུབ་པའི་ཕྱིར་རོ། བརྩེ་བའི་ཡུལ་ལ་བཞག་ཐུབ་པས་ན་གཞན་དོན་འགྲུབ་ལ་རེད། གཞན་གྱི་དོན་འགྲུབ་ཐུབ་ཀྱི་རེད་ལ་རེད། དེ་ནང་བཞིན་བྱས་ནས་སྙིང་བརྩེ་བ་ནི་དོན་ཀུན་འགྲུབ། སེམས་ཅན་ལ་བརྩེ་བའི་གི་སྙིང་རྗེ་ཡོད་པ་ཡིན་ན་དོན་ཀུན་འགྲུབ་ཐུབ་ཀྱི་རེད་ཟེར་ད་རྗེ་བཙུན་གྱིས་གསུངས་ཡོད། ད་མགོན་པོ་ཀླུ་སྒྲུབ་ཀྱིས་རོ། ད་འདི་རྩ་བ་དེ་མགོན་པོ་བྱམས་པ་གི་མདོ་སྡེ་རྒྱན་ནང་གཅིག་ཡོད། དེ་དང་གཅིག་པ་རེད་ཤག་བཟོད་པས་དང་ལྡན་བརྩོན་འགྲུས་རྗེས། ད་ནམ་རྒྱུན་གཞུང་གསུངས་བསྡད་ཡ་དེ་རིན་ཆེན་ཕྲེང་བ་ཡིན་ཟེར་བ། ང་ཚོ་མ་གི་ཕལ་ཆེར་གཞུང་ནང་འདུག་པ་ལ་ཡ་རྩ་བའི་ཚིག་དྲངས་བསྡད་ཡ་ཅིག་ཕལ་ཆེར་བཟོད་པས་དང་ལྡན་བརྩོན་པས་རྗེས། དཔེ་རིན་ཆེན་ཕྲེང་བའི་གཞུང་དེ་དྲངས་ཏེ་ཟེར་བ། ད་ངས་ཡང་འཁྲུག་བསྡད་པ་ཟེར་བ། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་འདི་དང་། རྒྱལ་བ་བྱམས་པ་མགོན་པོ་གི་མདོ་སྡེ་རྒྱན། དེ་གཉིས་འཁྲུག་བསྡད་ཟེར། ནམ་རྒྱུན་ཕལ་ཆེར་གཞུང་ན་ལུང་གཅིག་དྲངས་ཡོད་རེད། དེ་ཕལ་ཆེར་དེ་ཡིན་ས་རེད། བཟོད་པས་དང་ལྡན་བརྩོན་འགྲུས་རྗེས། འོ་ཡ་ད་དེ་ཡིན། ད་དེ་རིང་རྩ་བ་དེ། ཤོག་གྲངས་རྩ་བ་བྱས་ན་རྩ་བ་38། ཚིགས་བཅད་38། ད་དེབ་ཀྱི་ཤོག་གྲངས་བྱས་ན་283།